ང་དེ་རིང་སྐད་ཆ་ཞུ་ཡ་ཡིན། གང་ཡིན་ཟེར་ན། དེ་རིང་ད་ག་ཟེར་དེ། ཡུ་ཊུབ་དྲ་ཐག་བརྒྱུད་ནས་ཅིག་ཉན་རག་སོང་། ཇོ་རི་ཉི་མ་ལགས་ཅིག་འདུག་བ། དེ་ཁོས་སྐད་ཆ་བཤད་ཤག་སྐད་ཆ་འདི་འདི་རེད། ད་མ་འོངས་པའི་བོད་རྒྱལ་ཁབ་ཀྱི་འཆར་གཞི། ད་མ་འོངས་པའི་བོད་རྒྱལ་ཁབ་ཀྱི་འཆར་གཞི་ལབ་དུས་འདི་སྒང་ལ་བསམ་བློ་གཏོང་དགོས་ཡ་དང་། དེ་སྒང་ལ་ང་ཚོ་འཆར་གཞི་བཏིང་དགོས་ཡ། ད་འདི་ཧ་ཅང་གི་གལ་ཆེན་པོ་ཡིན་ཙང་། ཁོ་རང་གི་བརྗོད་གཞི་ཅིག་ཡོད་རེད་བ། ཊོ་པིག་ལབ་རེད་བ། བརྗོད་གཞི་དེ་ལ་100%། ཨ་ནི་རྒྱབ་སྐྱོར་ཡོད། དཔེ་ཡག་པོ་འདུག་ཟེར་ཡོད། ཡིན་ན་ད་བརྗོད་གཞི་ནང་ལོགས་ལ་ཡ་ཨ་ནི་ད་ཁོ་བསམ་ཚུལ་དེ་ཁོ་རང་མི་སྒེར་གཅིག་གི་བསམ་ཚུལ་རེད། འདི་ཡང་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་གི་རེད། ང་ཚོ་མི་ཚང་མས་ཀྱི་དེ་སྒང་ལ་ཡ་བསམ་བློ་བཏང་ནས་འཆར་གཞི་བཏིང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སྤྱིར་བཏང་གི་རྒྱལ་ཁབ་ཅིག་གི་ཆ་ཚང་བཙུགས་ཡ་གི་སྒྲོམ་གཞི་ཆ་ཚང་ཅིག་བཤད་དགོས་ན་ནི་ཧ་ཅང་གི་ད་མང་པོ་ཆགས་འགྲོ་རེད་བ། ཡིན་ན་མདོར་བསྡུས་མདོར་བསྡུས་བྱས་ནས་མ་ཅིག་ག་རེ་ཟེར་བ་རེད། ད་ལྟ་ད་ཅི་ཟིག་ལྷ་ངོ་མི་སྡུག་མ་འཛོམས་ང་ལ་རྒྱབ་ཀྱི་ཕར་བཞག་ས་ཟེར་ཡ་ཅིག་ཡོད་རེད། ད་ང་ཚོ་གཏམ་དཔེ་དེ་འདྲ་བོ་ཆགས་འགྲོ་རེད་བ། ཡང་ཞེ་པོ་ཌི་ཊེལ་བྱས་ནས་ཞིབ་ཚགས་བྱས་ནས་ཞུས་བསྡད་པ་ཡིན་ན། ཡིན་ན་སྤྱི་ཡོངས་ཀྱི་ང་ཚོ་འཆར་གཞི་དེ་འདྲའི་དེ་འདྲའི་ཅིག་དགོས་རེད་ལབ་ཡ་དེ་དགོས་ཡ་གལ་ཆེན་པོ་རེད་ཆགས་ཀྱི་ཡོད་རེད། གཞུང་དེ་ད་ད་ལྟ་ང་ཚོ་འཆར་གཞི་ནང་བཞིན་ཨ་ནི་དགའ་ལྡན་ཕོ་བྲང་མུ་མཐུད་འགྲོ་ཡ་ད་དེ་ད་མེད་པ་100%་འདྲ་བོ་ཅིག་རེད། ད་དེ་གང་ཡིན་ཟེར་ན། 2010་ནས་ད་གོང་ས་མཆོག་གིས་སྐུ་དབང་རྩིས་སྤྲོད་གནང་བ་རེད། གོང་ས་མཆོག་གིས་ད་མ་འོངས་སྔོན་གཟིགས་རང་རེད་བ། ད་དེ་ནི་ད་ལྟ་ནི་དགའ་ལྡན་ཕོ་བྲང་དར་བཞིན་པ་ཡག་པོ་ཡོང་བཞིན་པ། མི་ཚང་མས་དགའ་མོས་བྱེད་བསྡད་པའི་སྐབས་ལ་ཡང་མཚམས་བཞག་ན་ཡག་པོ་འདུག་མི་ཤེས། མ་འོངས་པ་ན་ཉི་མ་གཅིག་ད་ཕར་རྒྱུག་ལབ་དུས་ནི་དེ་འདྲས་ནི་དཀའ་ལས་ཁག་པོ་ཆགས་ཚར་རེད་གསུང་གི་འདུག་བ། ད་ད་ག་རང་རེད། དེ་དུས་ད་དངོས་གནས་རྣམ་མཁྱེན་གྱི་མཁྱེན་ཅིག་གསུང་རང་རེད་འདུག་བ། ད་དེ་ང་ཚོ་ཡང་དེ་སྐབས་སུ་ལ་མི་མང་པོ་གིས་ད་དེ་ཡག་པོ་མི་འདུག་ལབ་མཁན་དེ་བྱུང་རེད། ཡིན་ན་ད་དེ་ང་ཚོ་སེམས་ཚོར་གཅིག་གི་དབང་གིས་བཞག་གི་ཡོད་རེད་མི་ཤེས། སྤྱི་ཡོངས་ཀྱི་ཆ་ནས་ད་དེ་འཛམ་བུ་གླིང་གི་ད་ཅིག་ག་ལ་བར་ད་ཤེས་ལྡན་མི་སྣ་ཚང་མས་གུས་བཀུར་བྱེད་ཆོག་ཡ། ཨ་ནི་དངོས་གནས་གུས་བརྩི་བྱེད་ཆོག་ཡ་གི་ད་ཕྱག་ལས་ཅིག་གནང་བ་ད་100%་རེད་བ། ད་དེ་དངོས་གནས་རྣམ་མཁྱེན་གྱི་རང་ཟེར་རྒྱུ་འདྲ་བོ་ཅིག་རེད། ད་དེ་ཁོང་རྩིས་སྤྲོད་གནང་བ་ནི་དམངས་གཙོའི་གཞུང་ཅིག་བཙུགས། ད་ད་ནི་ང་ཚོས་འགྲོ་བཞིན་པ་དེ་ད་དམངས་གཙོའི་གཞུང་རེད་བ། ཡིན་ན་ད་སྤྱི་ཡོངས་ཀྱི་ང་ཚོ་དམངས་གཙོའི་གཞུང་ཡིན་པ་ལ་ཡང་ད་ད་ལྟའི་དུས་རབས་ལ་ཡང་དམངས་གཙོའི་གཞུང་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཅིག་ད་མཐོང་བསྡད་ཀྱི་ཡོད་རེད་བ། འདི་སྤྱི་བཏང་གི་དམར་ཤོག་གི་ད་ལྟ་བ་ཡོད་མཁན་དེ་ཚོ་གིས་ད་སྐྱོན་བརྗོད་བྱེད་ཡོང་དུས། ང་ཚོའི་ནང་ལ་འདྲ་བོ་འདྲ་བོ་མཐོང་བསྡད་ཡོད་བ། ད་དེ་ཤོག་ཁག་ཤོག་ཁག་ཡིན། དེ་ཤོག་ཁག་ཤོག་ཁག་གིས་མི་མང་ལ་ཡ་པེ་ཆ་སྤྲད་འོས་ཐོབ་ཡག་གི་ཆེད་དུ་འོས་པ་ཉོ་འདྲ་མི་འདྲ་བྱེད། འདི་འདྲ་བྱས་ནས་ཤོག་ཁག་བྱེད། འདི་གིས་དབང་འཛིན་བྱས་ནས་ད་དམར་ཤོག་གི་དམར་ཤོག་ལས་སྡུག་ཟེར་གྱི་བྱས་འདུག་ཟེར་ཡ་དེ་འདྲའི་བཤད་དགོས་རེད་ར། ལས་ཀ་དེ་ཚོ་ཚགས་ཚུད་པོ་མེད་པ་ད་དེ་འདྲའི་གི་སྒྲོམ་གཞི་མང་པོ་ཅིག་སློང་གི་ཡོད་རེད་བ། དེ་དམངས་གཙོ་གི་ད་ག་རེ་ཟེར་དགོས། ད་མ་ལེགས་པའི་ཆ་ཟེར་ན་མི་འདུག་སྐྱོན་གྱི་ཆ་དེ་རེད་བ། ད་དམངས་གཙོ་གི་ལེགས་པའི་ཆ་དེ་ཡང་མི་མང་ཡོངས་རྫོགས་ལ་ཡང་ཐོབ་ཐང་ཡོད་པ། སྤྱི་ཡོངས་ཀྱི་ད་དམངས་གཙོ་ཁོ་རང་དང་པོ་པའི་ཆབ་སྲིད་སྟེང་ཡོང་དུས་ཧ་ལས་པ་ཡག་པོ་ཡོད་རེད། ད་ཡིན་ན་འདི་གཞི་ག་རེ་ཡིན་ན་འདི་འདྲ་རེད་བ། ད་ཁོ་རྒྱུན་རིང་པོ་སྐྱོང་ཡོང་དུས་ཡང་འདི་ནང་ནས་ཁོ་སྐྱོན་ཆ་དེ་ག་ལེ་ག་ལེ་ཐོན་ཡོང་གི་རེད་བ། ད་དེ་ལྡོག་ཕྱོགས་ཀྱི་ནུས་པ་ཟེར་ན་མི་འདུག་དེ་ད་ཤོག་འགན་གྱི་ནི་ཤུགས་རྐྱེན་ཆེན་པོ་ཐེབས་ནས་ནི་འཕྲོ་བརླག་འགྲོ་ཡ་རེད་བ། ཅ་ལག་འདྲ་བོ་བྱས་ན་ཁོ་ག་རེ་ཡིན་ན། ཁོ་དང་པོ་གསར་པ་ཐོན་ཡོང་དུས་ཅ་ལག་སྤུས་དག་པོ་ཞེ་པོ་ཡོད་རེད། ནི་ག་ལེ་ག་ལེ་མར་རྙིང་པ་ཆགས་དུས་ནི་ཁོ་ཅ་ལག་དེ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་འདུག་བ། ད་དེ་ནང་བཞིན་རེད། དེ་ཁོ་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། ཅིག་ལྟ་གྲུབ་ཀྱི་འགྲོ་སྟངས་ཡིན་ན་རེད། ག་རེ་ཡིན་ན་ཡང་ཁོ་མར་འགྲོ་ཡོང་དུས་འདི་ལ་ཡ་ནི་བེད་སྤྱོད་ལོག་པ་བཏང་ངེས་ད་དེ་ནི་སྐྱོན་ཆ་གི་ད་སྐྱོན་གྱི་ཕྱོགས་ལ་ཡ་འགྲོ་ཡ་མང་དྲགས་ཡོང་དུས་ཁོ་ལས་ཀ་ཏག་ཏག་མ་བྱེད་ཡ་གི་ད་སྐྱོན་ཆ་མང་པོ་ཅིག་ཐོན་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་སྤྱི་ཡོངས་ཀྱི་དམངས་གཙོ་ཟེར་ཡ་དེ་ཡག་པོ་ཡིན་པ་བྱེད། ཡིན་ན་ཡང་ད་དམངས་གཙོ་གི་སྒྲོམ་གཞི་དེ་ཡང་འགྲོ་སྟངས་ངེས་ཅན་ཅིག་དགོས་ཡ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ད་ལྟ་ཁོས་བཤད་པ་ནང་བཞིན་རེད། ད་ལྟ་སུ་སུ་གི་གཞུང་འཛིན་སྟངས་ཅིག་འདུག་ད་དེ་དམིགས་བསལ་གྱི་ད་པི་རེ་སི་ཌེན་ཊི་ལོགས་སུ་མེད་པ་ཅིག་ཨ་ནི་བཀའ་ཤག་ག་ཚོད་ཡོད་ན་དེ་ཚོ་ཚང་མ་ཐོབ་ཐང་འདྲ་མཉམ་འདྲ་བོ་ཅིག་བྱས་ལ། ཨ་ནི་སོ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 ་གི་ག་རེ་ཟེར་བ། ད་བཀའ་ཤག་སོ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 ་གི་ཁྱབ་ཁོངས་དང་ལས་འགན་འགན་འཁུར་གྱི་ཐོག་ནས་ཨ་ནི་སོ་སོའི་དབང་ཆ་ཆེན་པོ་ཡོད་པ་བྱེད། ཨ་ནི། དྲི་བ་འདི་འདྲ་ཡིན་ན་སོ་སོ་སོ་འགན་འཁུར་གཅིག་གི་སྟེང་ལ་ཡ། སོ་སོ་འགན་འཁུར་གྱི་སྟེང་ལ་སོ་སོ་ཡང་ནས་ཐག་གཅོད་བྱེད་ཡ་གི་ད་དབང་ཆ་ཆེན་པོ་ཡོད་པ་ད་འདི་འདྲ་རེད་དེ་རེད་བ། ད་འདི་གི་ག་རེ་ཕན་དགོས་རེད་ཟེར་ན། མི་གཅིག་ད་རྩེ་ཕུད་འདྲ་བོ་ཞེ་པོ་ཅིག་ཐག་གཅོད་བརྒྱ་ཐག་གཅིག་གཅོད་བྱེད་བསྡད་མཁན་ཅིག་ཡོད་ན། ད་འདི་མི་ཚང་མ་དེ་ལ་རྔམ་གི་རེད་བ། ད་དེ་ལ་རྔམ་ཡོང་དུས་ཨ་ནི་ག་ཚོད་འདུག་རྔམ་ན་ཨ་ནི་དེ་སྒྲུབ་ཡ་གི་ཆེད་དུ་ད་ལས་ཀ་འདྲ་མི་འདྲ་བྱེད་ཡ་ད་མང་པོ་ཡོང་གི་རེད་བ། དེ་འདྲ་ཡོང་ཡོང་དུས་ཨ་ནི་ད་ལྡོག་ཕྱོགས་ཀྱི་ནུས་པ་འདྲ་མི་འདྲ་ད་བེད་སྤྱོད་འདྲ་མི་འདྲ་ཨ་ནི་མི་ད་ལྡོག་ཕྱོགས་ཀྱི་ནུས་པ་འདྲ་མི་འདྲ་སླེབས་ཡོང་ཡ་ད་ཉེན་ཁ་ད་དེ་ཚོ་ཚང་མ་འདི་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་ད་ལྟ་ཨ་ནི་བཀའ་ཤག་མི་བཀའ་བློན་མི་བདུན་ཡོད་རེད་བ། ད་འདི་ཨ་ནི་ཐོབ་ཐང་འདྲ་བོ་འདྲ་བོ་འདྲ་བོ་ཅིག་བཞག་ཨ་ནི་སོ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 འི་ཕྱོགས་ལ་ཡ་འགན་འཁུར་གྱི་སྟེང་ལ་ཨ་ནི་སོ་སོ་ཐོབ་ཐང་ཨ་ནི་འགན་འཁྱེར་ཡ་ཡོད་དེ་ཡ་ཅིག་དེ་འདྲ་ཞིག་བཟོས་ནས་བཞག་པ་ཡིན་ན། གཅིག་བྱས་ན་ཡག་པོ་ཡོད་ཀྱི་རེད། ད་བཀའ་བློན་ཁྲི་པ་སྲིད་སྐྱོང་ཟེར་མཁན་ཅིག་ལོགས་སུ་གཅིག་ཡོད་ན་ཨ་ནི་འདིའི་རང་གི་ཆེད་དུ་ད་ང་ཚོ་ད་ལྟའི་ཆར་འདུག་ས་ད་སྤྱི་འཐུས་དེ་ཚོ་འོས་བླུག་དུས་དེ་ཙམ་གྱི་མི་མང་ལ་ཡང་དངངས་སྐྲག་དང་ཅིག་དེ་མི་འདུག་ཨ་ནི་ད་བཀའ་བློན་ཁྲི་པ་ད་ད་ལྟ་སྲིད་སྐྱོང་ཟེར་ཡོང་དུས་འདི་རང་ད་ཤུགས་ཆེ་ཞེ་པོ་ཅིག་དཔེ་བྱས་ནས་ནི་ཤུགས་རྒྱག་ཡོང་དུས་ཨ་ནི་ཞེ་པོ་ཅིག་ད་ཡ་མ་རྩོད་རྙོག་དང་ངར་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་ནི་ཏོག་ཙམ་ངར་བཅག་ཡ་ད་ཤུགས་ཆེན་པོ་མ་འགྲོ་ཡ་དེ་ཕན་སྲིད་ཀྱི་རེད་རེད་བ། ཡིན་ན་ཡང་ད་དེ་སྤྱི་བཏང་གི་ཡང་རྒྱལ་ཁབ་ཀྱི་འགྲོ་སྟངས་ལ་ཡ་ཨ་ནི་ང་ཚོ་ཡིན་ན་ད་སུད་སི་ཡིན་ན་རྒྱ་ཆུང་ཆུང་དཔེ་རེད་བ། ད་ང་ཚོ་ཡིན་ན་མི་འབོར་གྱི་ཆ་ནས་ཉུང་ཉུང་ཡིན་ན་ས་ཁྱོན་གྱི་ཆ་ནས་ཧ་ཅང་གི་ཆེན་པོ་རེད་བ། ཆེན་པོ་ཡིན་ཙང་ཨ་ནི་བཀའ་བློན་བདུན་གྱིས་ཏག་ཏག་བྱེད་ཐུབ་ཀྱི་ཡོད་མེད་ཡང་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་ད་འདི་གྲོང་ཁྱེར་སོ་སོ་དང་མངའ་སྡེ་སོ་སོའི་དབྱེ་བ་ཕྱེ། ཨ་ནི་མངའ་སྡེ་སོ་སོ་གི་ཨ་ནི་གཙོ་འཛིན་དེ་ཚོ་ལ་ཡང་དབང་ཆ་གང་ལ་གང་འཚམ་ཆེན་པོ་ཡོད་ཅེས་བཟོས་ནས། ཨ་ནི་ཡང་མངའ་སྡེ་གི་ད་ག་རེ་ཟེར་དགོས་རེད་པ། དེ་ཡང་མངའ་སྡེ་དེ་ཚོ་མངའ་སྡེ་ད་ཆེ་ཡ་ཆེ་ཡ་དེ་ཚོ་ཤུགས་ཆེན་པོ་ཆགས་ནས་ཡང་གཞུང་གི་འོག་ལ་ཡ་འདུས་མ་ཐུབ་ཡ་ཆགས་ཡ་གི་ཉེན་ཁ་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་བཀག་སྡོམ་བྱེད་ཡ་ད་དེ་ཚོ་གི་འགོག་རྐྱེན་བཟོ་ཡ་གི་ཆེད་དུ་ཡང་དབུས་གཞུང་གི་ཆོག་མཆན་ཅིག་དགོས། དབུས་གཞུང་ལ་ཡ་ཤུགས་ཆེན་པོ་གཏོད་དགོས་ཡ་གི་ད་སྒྲོམ་གཞི་ཅིག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་རེད་བ། དེ་ནས་ཡིན་ན་ཡང་ད་ང་ཚོས་ཨ་ནི་གཞུང་འདི་འདྲ་ཅིག་བཙུགས་ཀྱི་ཡིན་ཟེར་ཨ་ནི་100%དེ་རང་གི་ཐོག་ལ་ཡ་འགྲོ་བསྡད་ཡ་དེ་འདྲ་ཡོད་མ་རེད་བསམ་གི་འདུག་རྔ་སྐད་ལྟ་ཡི་འཆམ་འགྲོ་ཟེར་ཡ་ཞིག་འདུག་རྔ་ག་འདྲ་གཏོང་གི་འདུག་ན་འཆམ་དེ་འདྲ་འཆམ་ཟེར་ཡ་ཞིག་འདུག་འོ་འདི་ཁོར་ཡུག་དང་དུས་དང་ཨ་ནི་གནས་སྐབས་དང་ཡུལ་དུས་ལ་ཡ་བསྟུན་ནས་ཨ་ནི་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ང་ཚོ་མ་འོངས་པ་ན་ད་ལོ་5་རྗེས་ལ་10་རྗེས་ལ་ཨ་ནི་འཛམ་བུ་གླིང་སྤྱི་ཡི་འགྲོ་ཕྱོགས་ག་རེ་འགྲོ་གི་འདུག་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་ཡ་ལྟ་ཡི་ལྟ་ཡི་བྱས་ནས་ཨ་ནི་ང་ཚོ་འཆར་གཞི་བཏིང་དགོས་རེད་མི་ཤེས། འོ་ད་ད་ལྟ་ཡག་ཤོས་དེ་དམངས་གཙོ་རེད་ཤག་ད་ལྟ་དེ་དམངས་གཙོ་འགྲོ་སྟངས་སྒྲོམ་གཞི་འདི་རང་རེད་ཤག་ན་དེ་གཅིག་པུ་ཟིན་བསྡད་ཡ་མ་རེད། གང་ཡིན་ཟེར་ན་སྒྲོམ་གཞི་ག་རེ་འདྲ་བོ་ཅིག་ཡིན་ན་འདི་ལ་ཡ་ལེགས་བཅོས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁོ་ཡག་པོ་ཡིན་ཟེར་ཁོ་གཅིག་པུ་ཟིན་བསྡད་ཡ་ཡོད་མ་རེད། ད་སྒྲོམ་གཞི་ཡག་པོ་ཡིན། དངོས་པོ་ཅིག་ཅ་ལག་ཡིན་ན་ཅ་ལག་དེ་ཡག་པོ་ཡིན། སྒྲོམ་གཞི་ཅིག་ཡིན་ན་སྒྲོམ་གཞི་ཨ་ནི་ག་རེ་ཡིན་ན་འདི་གཅིག་པུ་ཡག་པོ་ཡིན་ཟེར་ཟིན་བསྡད་ན་ཨ་ནི་མི་ནོར་གི་རེད། ཁོ་གང་ཡིན་ཟེར་ན་དངོས་པོ་ག་རེ་ཡིན་ན་འགྱུར་བ་འགྲོ་ནས་གཞན་ལ་ཡ་ལྟོས་དགོས་པ་ཡིན་ཙང་ཨ་ནི་ཡུལ་དུས་གནས་སྐབས་ལ་ཡ་ཅིག་མ་བལྟས་ནས་ང་རང་ཡག་པོ་ཡིན་ཟེར་བསྡད་ན་ཨ་ནི་ད་འདི་ང་ཚོས་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ལ་ཡ་ད་ལེགས་བཅོས་ཟེར་གི་རེད་བ། ད་མེན་ཊེ་ནན་སི་ང་སོང་ན་བྱེད་དགོས་ད་ཁོ་བསྐྱར་བཅོས་ཨབ་ཌེ་ཊི་ཟེར་བ། ཨབ་ཌེ་ཊི་འདྲ་བོ་བྱས་ནས་ཨ་ནི་ཁོ་གཏོང་གི་གཏོང་གི་གཏོང་གི་བཅོས་གི་བཅོས་གི་བསྒྱུར་བཅོས་བྱེད་གི་བྱེད་གི་བྱེད་གི་ཨ་ནི་ག་ནས་སྐྱོན་ཆ་ཡོང་གི་འདུག་དེ་དཀའ་ངལ་དཀའ་ངལ་དཀའ་ངལ་བྱས་ནས་ང་ཚོ་གཞུང་འདི་ཨ་ནི་འགྱུར་བ་གཏོང་གི་གཏོང་གི་བྱས་ནས་འགྲོ་དགོས་རེད་མི་ཤེས། ད་ལྟ་ང་ཚོ་འཆར་གཞི་གཅིག་བཏོན་ནས་ང་ཚོ་འདི་གོང་འགྲོ་དགོས་ཡོད་ཨ་ནི་དེ་རང་ཡིན་ལབ་ནས་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་ད་དེ་སྒྲོམ་གཞི་གཙོ་བོ་འདྲ་བོ་གཅིག་རེད་རོ། དེ་ནས་དམངས་གཙོ་གི་ད་སྒྲོམ་གཞི་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་དམངས་གཙོ་རེད། མི་ཚང་མ་ལ་ཐོབ་ཐང་གཅིག་པ་ཡོད་རེད། མི་ཚང་མས་ཐོབ་ཐང་ཡིན་གཅིག་མིན་གཅིག་ལེན་དགོས་རེད་ཅིག་ཟེར་ཡ་གི་ལིང་ག་སྤེལ་ནས་ཨ་ནི་ཅིག་འོས་བླུག་ཡ་གི་ཆེད་དུ་ཡ་ཨ་ནི་འགྲོ་སོང་པེ་ཅག་སྤྲད་ཡ་ད་དེ་ནི་གོ་སྐབས་ཤུགས་ཆེན་པོ་ཡོད་ཅོག་འདྲ་ད་ཅིག་བྱས་པ་ཡིན་ན། དེ་ཡང་ཡག་པོ་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་ཅིག་ཁ་ལག་འདྲ་བོ་ཅིག་ཡིན་ན་ད་ཤིང་ཏོག་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཤིང་ཏོག་དེ་ཤིང་སྡོང་ཁོ་རང་ནས་ག་ལེ་ག་ལེ་སྐྱེ་ཡོང་ཆོག་དེ་ཚོ་ཨོར་གེ་ནིག་ཟེར་བ་ད་ཁོ་རྫས་ལུད་དང་མ་འདྲེས་པའི་ཨ་ནི་ཤིང་ཏོག་ད་ཡག་པོ་འདུག་བ། གཟུགས་པོ་ལ་ཕན་པོ་འདུག་བ། ད་འདི་མགྱོགས་པོ་ཡོང་ཡག་གི་ཆེད་དུ་ལ་ནི་ཤིང་ཏོག་མང་པོ་ཅིག་ཡ་ཤིང་སྡོང་གཅིག་གི་སྒང་ལ་ཡ་ཤིང་ཏོག་མངར་མོ་གཙང་སྦྲ་ཡག་པོ་འདི་གི་ད་གནོན་ཤུགས་ཆེན་པོ་ལ་བརྟེན་ནས་རྫས་འདྲ་མི་འདྲ་བཏབ་ནས་མགྱོགས་པོ་སྐྱེ་ཡ་དང་ཡག་པོ་སྐྱེ་ཡ་བཟོས་བཞག་དུས་ཤིང་ཏོག་དེ་གཟུགས་པོ་ལ་ཕན་གྱི་མི་འདུག་བ། དེ་ནང་བཞིན་རེད། དམངས་གཙོ་གི་སྒྲོམ་གཞི་ནང་ལོགས་ལ་ཡ་ཅིག་པེ་ཅག་འདྲ་བོ་སྤྲད་ནས་འགྲོ་སོང་འདྲ་བོ་ཞེ་པོ་ཅིག་བཏང་ཨ་ནི་ཡ་མ་མི་མང་ལ་ཡ་ཨ་ནི་ཧོབ་ཀ་ལྟ་བུ་ལུང་ངེས་དང་འཆར་གཞི་ལེན་ནས་མང་པོ་ཞེ་པོ་བཟོས་ནས་ཨ་ནི་དམངས་གཙོ་ཡར་རྒྱས་འགྲོ་མ་རེད་དེ། དམངས་གཙོ་ཡར་རྒྱས་འགྲོ་སྟངས་ག་རེ་དགོས་ཟེར་ན་མི་མང་ཁོ་རང་ཁོ་རང་ཚོའི་བསམ་བློའི་གོ་རྟོགས་ཡར་འཕེལ་ནས་ཨོ་ད་ང་འཆར་གཞི་ལེན་དགོས་འདུག་ང་འདི་འདྲས་ཅིག་དགོས་འདུག་ང་མཐུན་རྐྱེན་འདི་འདྲས་ཅིག་ཚང་དགོས་འདུག་དེ་ཚང་ཡག་གི་ཆེད་དུ་ང་འགོ་ཁྲིད་འདི་འདྲས་ཅིག་དགོས་འདུག་ངེད་ཀྱི་གཞུང་འཛིན་འདི་འདྲས་ཅིག་བྱེད་དགོས་འདུག་ཟེར་ནས་ཁོ་རང་ཁོ་རང་ཚོའི་གོ་རྟོགས་ཟེར་ནས་སླེབས་ཡོང་འཇོག་གི་ད་འོས་འཕེན་ནས་བྱེད་རོགས། ད་དེ་དམངས་གཙོ་གི་ད་འོས་འཕེན་ནས་ཚད་དང་ལྡན་པ་དེ་རེད། མི་ཤེས་དམངས་གཙོ་ཟེར་དུས་ངོ་བོ་ཞེ་པོ་ཅིག་གི་ཡར་འོས་བླུགས་ནས་ནི་བཟོས་བཞག་རྒྱུ་ཡིན་ན་ཡག་ག་ཟེར་མཁན་ཡོད་མ་རེད་རེད་བ། དེ་འདྲ་ཡིན་ན་ཨ་ནི་ད་ལྟ་ཁ་སང་འདིའི་སྐབས་ལ་ཡ་དཔེ་ཅིག་འགྲོ་འདུག་ལུག་གཅིག་དང་ཨ་ནི་སྤྱང་ཀི་གཉིས་འོས་འཕེན་ནས་ཨ་ནི་ལུག་དེ་ཟ་དགོས་རེད་ཟ་དགོས་མ་རེད་ལབ་ན་སྤྱང་ཀི་གཉིས་ཀྱིས་ཟ་དགོས་རེད་ལབ་ཀྱི་རེད། ལུག་གཅིག་གིས་ཨ་ནི་ཉོན་མོངས་དྲག་པ་ཡིན་ཙང་ཨ་ནི་ལུག་དེ་ཟ་འགྲོ་ཡོད་རེད་བ། དེ་ལས་གཅིག་མཚུངས་ཆགས་ཀྱི་རེད། དེ་ཡིན་ཙང་ཁོ་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ཡ་ཨ་ནི་མི་མང་ཅིག་བསམ་ཤེས་ཡོད་འཇོག་བསམ་བློའི་གོ་རྟོགས་ཡོད་འཇོག་ཡང་བསམ་བློའི་གོ་རྟོགས་ད་དཔེ་བློ་གཟུ་བོར་གནས་ན་མ་གནས་ན་ཁོ་རང་ཁོ་རང་གི་ཅིག་བསམ་བློའི་ནང་ལོགས་ལ་ཡ་ངེད་ཀྱི་ཐོབ་ཐང་ངེད་ཀྱི་ཅིག་ཟེར་ནས་ཁོ་རང་ཁོ་རང་ཅིག་འཁོར་ནས་སླེབས་ཡོང་འཇོག་འོས་བླུག་མཁན་དེ་འདྲ་ཅིག་ཡོད་པ་ཡིན་ན་ད་དེ་འོས་འཕེན་ནས་ཚད་དང་ལྡན་པ་རེད། དེ་གི་འོས་བླུག་འཇོག་དེ་འོས་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད་མི་ཤེས། ག་བསམ་བློ་ཆེ་ཆེ་གང་ཡང་མེད་པ་ཅིག་ཨ་ནི་དཔེ་ཆ་སྤྲད་ནས་ཁོ་ཤོག་བླུག་ཡིན་འདི་ཤོག་བླུག་ཡིན་ཟེར་ན་དེ་འོས་ཉོ་བཞག་འཇོག་བྱས་པ་དེ་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ཡིན་ན་ད་ད་ལྟ་དེ་རྫས་ལུད་དང་འབྲེལ་བའི་གི་ད་ཤིང་ཏོག་འདྲ་མི་འདྲ་ལྟ་བུ་ན་དེ་ནང་བཞིན་ཆགས་འགྲོ་གི་རེད་བ། དེ་གིས་ཨ་ནི་དམངས་གཙོ་ལ་གནོད་སྐྱོན་ཆེན་པོ་ཡོང་གི་རེད། ད་འདི་ཚོ་བྱེད་རྒྱུ་ཡོད་མ་རེད་ཟེར་འགོག་རྐྱེན་རེད་ཟེར་ད་དམངས་གཙོ་གི། དེ་ཡང་ཅིག་ད་ང་ཚོ་གི་མ་འོངས་པའི་སྒྲོམ་གཞི་གི་ནང་ལོགས་ལ་ཡ་གནད་འགག་ཆེན་པོ་ཤེས་དགོས་ཡ་གལ་ཆེན་པོ་རེད། གང་ཟེར་ང་ཚོ་དམངས་གཙོ་ད་གཞི་ནས་གསར་པ་བྱེད་ཡོང་དུས་ཅིག་མི་མང་པོ་ཅིག་འོས་བླུགས་ན་ཞེ་པོ་ཡག་པོ་ཡིན་པའི་ཅིག་བཟོ་ལྟ་འདྲ་བོ་ཅིག་སླེབས་ནས་མི་མང་པོ་འོས་བླུགས་ཡོང་ཡ་གི་ཆེད་དུ་ཅིག་ཐབས་ཤེས་མང་པོ་གཏོང་བ་ཡིན་ན་དེ་ཡང་དེ་ཙམ་གྱི་ཕན་པོ་ཡོད་མ་རེད་ཟེར། ཁོ་འོས་བླུགས་ཡ་མི་མང་ལ་ཡ་རྒྱུན་ལྡན་གྱི་གོ་རྟོགས་སྤེལ། ཆབ་སྲིད་ཀྱི་གོ་རྟོགས་སྤེལ། ཆབ་སྲིད་ཀྱི་འགྲོ་སྟངས་ཤེས། ཨ་ནི་ཆབ་སྲིད་ལ་དོ་སྣང་སླེབས། ཨ་ནི་དེ་འདྲ་བྱེད་ཡོང་མཁན་གྱི་ཚད་དང་ལྡན་པ་ཆགས་ན་ཨ་ནི་དེ་འོས་བླུགས་པའི་འོས་གྲུབ་འབྲས་ཡིན་ན་རེད། གང་ལྟར་ག་རེ་ཡིན་ན་ཡག་པོ་ཡོང་གི་རེད་ཟེར་ཡ་དེ་གཅིག་རེད། དེ་ནས་ད་དཔལ་འབྱོར་རིག་པ། ཆབ་དཔལ་རིག་གསུམ་ཟེར་ཡོང་དུས་ད་དཔལ་འབྱོར་རིག་པའི་སྒང་ལ་ད་སྤྱིར་བཏང་གི་ཞུ་ད་ཞུ་ཤེས་མ་ད་ཛི་རོ་འདྲ་བོ་རེད། ཡིན་ན་ཡང་ད་བསམ་ཚུལ་སོ་སོའི་སྣང་ཚུལ་བཤད་དགོས་རེད་བ། ད་དེ་ལ་དེ་ འདི་སྤྱིར་བཏང་གི་ང་ཚོས་དཔེ་ལྟ་ས་ཟེར་ན་མི་འདུག་གཞི་བཞག་ས་གཙོ་བོ་དེ་ཡོ་རོབ་བྱང་མ་དང་བྱང་མ། ཡོ་རོབ་བྱང་མ་ཟེར་ན་ད་སུའེ་ཏན་དང་ནོར་ཝེ་དང་ཧྥིན་ལན་དང་ད་དེ་ཚོ་གི་སྒྲོམ་གཞི་དེ་ཚོ་དཔེ་དེང་རབས་དང་མཐུན་པ། དཔེ་ཅིག་ལམ་ལུགས་སུ་གསར་བ་དེང་དུས་དང་མཐུན་པའི་གི་དེ་ནས་འགྲོ་སྟངས་དཔེ་ཡག་པོ་དེ་འདྲ་ཡོད་རེད། དེ་ལ་ཡང་དཔེ་ལྟ་དགོས་ཡ། ད་དེ་ནས་སིང་ག་པུར། ད་སིང་ག་པུར་དེ་ཡང་ཁོར་ཡུག་གི་ཆ་ནས་ང་ཚོ་གནས་བབ་ཀྱི་ཆ་ནས་ཏོག་ཙམ་མ་འདྲ་བ་མང་པོ་ཡོད་རེད། གང་ཟེར་ན་སིང་ག་པུར་དེ་ཁོ་རང་མཐའ་སྐོར་ར་བརྒྱབ་ནས་རྒྱ་མཚོ་ཡིན་ཙང་རྒྱ་མཚོའི་འགྲམ་ནས་ཡ་ད་གྲུ་ཁ་མང་པོ་བཙུགས་ནས་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་གི་དཔེ་དེ་དེ་ཚོང་ཡོང་ཡ་ཚོང་ལམ་བཟོ་ཡ་ད་དེ་འདྲའི་གི་གོ་སྐབས་ཡོད་རེད་བ། ཁོ་ཚོ་ད་འདིའི་གི་གོ་སྐབས་དེ་ང་ཚོ་ལ་ཡོད་མ་རེད། ང་ཚོ་རི་སྒང་ལ་རེད། ཨ་ནི་རྒྱ་མཚོའི་འགྲམ་ལ་ཡ་མེད་པ་ཡིན་ན་ཡང་དེ་དང་ད་འདྲ་མཚུངས་ཀྱི་ཐོག་ནས་ང་ཚོས་གོ་སྐབས་ག་རེ་ཟིན་ཡ་འདུག་ཨ་ནི་དེ་ཡང་ལྟ་ཡ་ཡོད་རེད་བསམ་གི་འདུག་རེད་བ། དེ་ནས་སྤྱིར་བཏང་གི་མི་ཚང་མ་སོ་སོ་སོའི་གི་ག་རེ་ཟེར་དགོས་རེད། ད་རྣམ་ཤེས་བཏོན་ནས་ཨ་ནི་དཔལ་འབྱོར་སྒྲུབ་ཐབས་བྱེད་ཡ་དེ་བསླབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སོ་སོ་དེ་ག་རེ་ཡིན་ན་བྱུང་ཡ་རེད། དཔེར་ན་ཆུ་འགྲམ་ལ་ཡ་རྡོ་དཀར་པོ་དམར་པོ་སེར་པོ་ལྗང་ཁུ། ཨ་ནི་ས་ཆ་འདྲ་མི་འདྲ་རྡོ་ཆུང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 ་ཆེ་ཆུང་འདྲ་བོ་འདྲ་བོ་བྱས། ད་ཅིག་ཆུང་ཆུང་དེ་འདྲ་ཅིག་བསྒྲིགས་ནས་ཨ་ནི་ཅིག་ཤོག་སྒམ་འདྲ་བོ་གཅིག་གི་ནང་ལ་ཡ་ཨ་ནི་རྡོ་50 60། རྡོ་སྣ་ཁ་འདྲ་མི་འདྲ་50 60ཅིག་བླུགས། ཨ་ནི་དེ་ལ་ཡ་མིང་འདྲ་མི་འདྲ་ཅིག་བྲིས། ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཐུམ་ཡག་པོ་བརྒྱབ། ཅིག་བཟོ་ལྟ་འདྲ་བོ་སྙིང་རྗེ་མོ་ཅིག་དེ་ལ་ཡ་འགྲེལ་བཤད་སྙིང་རྗེ་མོ་བྲིས། དེ་ཁོ་རྡོ་རེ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 ་ལ་ཡ་མིང་བཏགས། མིང་དང་འབྲེལ་བའི་རྡོ་གི་བྱུང་རབས་དང་དེ་ལོ་རྒྱུས་ཅིག་བྲིས། དེ་འདྲ་བྱས་པ་ཡིན་ན་དེ་ལ་ཡ་འགྲོ་སོང་ཟེར་མཁན་ཡོད་མ་རེད། ད་དེ་རྡོ་དེ་བླུགས་སའི་པགས་པ་དེ་རེད་མི་ཤེས། རྡོ་ཁོ་རང་སྒྲུག་ཡ་ཡོད་རེད་བ། ད་དེ་གམ་ཅིག་བླུགས་ནས་བསྒྲུགས་ནས་བཙོང་པ་ཡིན་ན་ཡང་ཚོང་གི་རེད་ད། དེ་ག་རེ་ཟེར་ན་མི་གི་ད་མི་སོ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 འི་རྣམ་ཤེས་བཏོན་ནས་མི་ཚོང་འདི་བརྒྱབ་པ་ཡིན་ན་ཚོང་འགྲོ་བ་རེད་ད་ཁོ། མི་འཛམ་གླིང་ནང་ལ་མི་གི་བསམ་བློ་དེ་བསམ་གྱིས་མི་ཁྱབ་པ་རེད། མི་ཚང་མ་སོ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 ་མི་འདྲ་བ་ཡོད་ཡིན་ཙང་། ད་ཁྱོད་ག་རེ་རྡོ་སྒྲུག་ནས་ནི་བཙོང་འདི་ན་ཟེར་ཡ་ཡོད་རེད་བ། ཡིན་ན་ཡང་ཉོ་མཁན་ཡོད་རེད་དེ་རེད་བ། དེ་ཡིན་ཙང་ཅ་ལག་ཁོ་རང་གི་ངོ་བོ་ཡག་སྡུག་མ་ལྟ་བའི་ཨ་ནི་དེ་ཕ་གི་ལ་ཡ་ཅིག་མིག་ལྟ་བ་དང་སྙིང་རྗེ་མོ་འདྲ་ཞིག་བཟོས་ནས་ཁྱེར་འགྲོ་བ་ཡིན་ན་ཨ་ནི་དེ་ཉོ་མཁན་ཅིག་ཡ་ཡོང་གི་རེད་ད། ད་འདི་སྤྱི་ཡོངས་ཀྱི་ད་ང་ཚོས་དཔེ་བཞག་ན་ད་ཁོ་འགྲོ་སྟངས་གཅིག་རེད་བ། ད་དེ་མིན་པའི་ད་ཡོངས་གྲགས་ཀྱི་ང་ཚོ་ལ་ཡ་ཨ་ནི་ཐོན་ཁུངས་གཏེར་གྱི་ད་འདྲ་མི་འདྲ་བཏོན་ཡ་ཡོད་ཀྱོག་ད་དམིགས་བསལ་མ་འོངས་པའི་སྒྲོམ་གཞིའི་ནང་ལོགས་ལ་ཡ་ང་ཚོ་གློག་གི་ཅ་ལག་ཤུགས་ཆེ་རུ་འགྲོ་གི་རེད་བ། ད་གློག་གི་མོ་ཊ། གློག་གི་ད་ཆེན་པར་གནམ་གྲུ། ཐེམ་པར་གནམ་གྲུ་ག་རེ་ལབ་ཀྱི་ཡོད་ན། དེ་ནས་དེ་འདྲའི་ད་རླངས་འཁོར་གྱི་གནམ་གྲུ་ད་ཆུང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 ་དེ་འདྲའི་ད་འགྲོ། ད་དེ་འདྲའི་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་ད་གློག་རྫས་བླུག་དགོས་རེད་བ། ད་གློག་རྫས་བླུག་དགོས་དུས་གློག་རྫས་ཀྱི་ཐོན་ཁུངས་དེ་ད་བོད་དང་དེ་བོད་གཞུང་རྒྱུད་དང་ད་དེ་ནས་ཧ་ལས་པའི་ད་དོན་ཆེན་པོ་རེད། ད་རྒྱ་ནག་ལ་ཡང་གློག་རྫས་གོང་ཆུང་ཆུང་རེད་བ། ད་བེ་ཊི་རི་རེད་ལ་གོང་ཆུང་ཆུང་ཆགས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་གི་རྒྱུ་ཆ་དེ་རིན་མེད་བྱས་ནས་ལེན་དགོས་རེད་བ། ད་ལྷོ་སོག་པོ་དང་ཨ་ནི་བོད་གཞུང་ཕྱོགས་ད་དེ་རྒྱུད་དང་ད་དེ་ག་ནས་ནས་ལེན་དགོས་རེད་བ། དེ་ཚོ་གི་བྱས་ནས་ཁོ་ཚོ་གི་མ་རྩ་དེ་རིན་མེད་ཡིན་ཙང་། ཨ་ནི་དེ་ག་ལ་ཡ་བཙོང་གོང་ཁེ་པོ་ཅིག་བཙོང་ཡ་འདུག་བ། ད་རྒྱ་ནག་ལ་ཡ་གློག་རྫས་གོང་ཁེ་པོ་ཡོང་བ་དེ་རེད། དེ་ནང་བཞིན་ང་ཚོ་ལ་ཡ་ད་དེ་གི་ཐོན་ཁུངས་ཚང་མ་སོ་སོའི་ས་ཁོངས་ཡིན་ཙང་ཨ་འདི་འདྲ་བོ་བཏོན་ཡ་ཡོད་རེད་བ། ད་ད་ལྟ་སྣུམ་བཏོན་ནས་ག་ལ་གང་འཚམ་ཅིག་བྱུང་བ་རེད། ད་དེ་སྣུམ་དེ་ད་བཏོན་པ་དེ་ག་ལ་གང་འཚམ་ཉམས་ཡོང་གི་རེད། ད་དེ་སྤྱིར་བཏང་གི་ཁོར་ཡུག་སྒང་བཤད་ནས་པ་སྣུམ་དཀར་པོ་རེད། སྣུམ་གི་མོ་ཊ་གཏོང་ཡ་མི་འདུག་དེ་ཚོ་ད་ག་ཟེར་ད་སྐད་ཆ་བཤད་སྟངས་ཙམ་ཟེར་རེད་མི་ཤེས། གློག་རྫས་དེ་ལས་སྡུག་གི་ཁོར་ཡུག་ལ་ཡ་འབག་བཙོག་བཟོ་གི་རེད་བ། ང་ཚོ་གློག་རྫས་ད་ལྟ་ད། གློག་ཆུང་ཆུང་ནང་བླུགས་བསྡད་ཡ་གི་ད། གློག་རྫས་ཆུང་ཆུང་དེ་འདྲ་འདུག་གློག་བརྙན་ཆུང་ཆུང་མཛུབ་གུ་ཆེ་ཆུང་འདྲ་བོ་འདྲ། དེ་ཚོ་གི་ད་ཁོར་ཡུག་འབག་བཙོག་བཟོ་སྟངས་ཅིག་བཤད་དུས་དེ་ཚོ་དུག་ཡིན་སྟངས་དང་དེ་ཚོ་ས་འོག་ལ་འགྲོ་ན་ད་དུག་རྫས་ཡར་མར་ཁྱབ་སྟངས་དང་དེ་འདྲའི་གི་ཅིག་བཤད་བཞག་དུས་ཡང་ད་དེ་འཛམ་གླིང་མགོ་ཁེ་སྐད་ཆ་བཤད་ཡ་ཡོད་རེད། ད་དེ་ནང་བཞིན་ད་སྣུམ་གི་སྐོར་ནི་ད་ལྟ་པེ་ཏི་ལོང་གི་གཙོ་བོ་བཟོ་དེ་ལ་བཤད་ཡོད་རེད། བཤད་ཡིན་ད་གཅིག་པ་རེད། ཁོ་གཉིས་ཀྱིས་འབག་བཙོག་བཟོ་བོ་རེད། འགྲོ་སྟངས་གཅིག་པ་རེད། ཡིན་ན་ད་སོ་སོ་སོ་གི་ཚོང་གི་ཐོག་ནས་ཡང་འགྲེལ་བཤད་རྒྱག་སྟངས། དེ་དུས་རྒྱབ་ནས་མང་པོ་ཡོང་རྒྱུ་ད་དེའི་གོ་སྐབས་དེ་ད་ཚད་ནས་ཡོང་མི་ཡོང་གི་ཁྱད་པར་ཅིག་རེད་བ། ཡིན་ན་ཡང་ད་དེ་ཁོ་ད་ཞིག་ཡོང་འདྲ་འདྲ་ཆགས་སོང་། དེ་ཡིན་ན་ཡང་ད་ང་ཚོ་དེ་ནང་བཞིན་གྱི་གློག་རྫས་ཐོན་ཁུངས་གསེར་དངུལ་ལྕགས་ཟངས་ལྕགས་ཁྲོ་ད་ཐམས་ཅད་ཐོན་གྱི་ཡོད་རེད། ཐོན་གྱི་ཕར་བཙོང་ནས་བྱེད་ཡ་དེ་གི་སྟེང་ནས་ད་ང་ཚོ་དཔལ་འབྱོར་སྒྲུབ་ཡ་དེ་ཡོད་རེད། ཡིན་ན་ཡང་དེ་གི་ང་ཚོ་ཁོར་ཡུག་ལ་ཡ་ག་ལ་གང་འཚམ་གནོད་སྐྱོན་ཡོང་གི་རེད། དེ་ཚད་དང་རན་པ་ཚད་དང་ལྡན་པ་ཅིག་བྱེད་ཡ་ལ་ཐོན་རྫས་དེ་འགྲེམས་སྤེལ་བྱེད་ས། དེ་ཡི་ཐོན་ཁུངས་བཏོན་ནས་དེ་ཡི་བཟོ་གྲྭ་དེ་ལ་ཡང་སྟངས་འཛིན་ཡག་པོ་གཏོང་འཛིན་ཡག་པོ་བྱེད་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད། ཐོན་རྫས་གཏེར་གྱི་ག་རེ་སྔོག་ཡོད་ན་སྔོག་ནས་ཨ་ནི་དེའི་སྔོག་སའི་ས་ཁོངས་ལ་ཡ་ཨ་ནི་ཡར་རྒྱས་གཏོང་ཡ་རེད། ས་ཁོངས་ལ་ཡ་ཨ་ནི་ཚད་དང་ལྡན་པ་དེ་གི་ཆུ་ལོག་ད་དེ་ནི་འབྱུང་བའི་གི་གནོད་སྐྱོན་ཤུགས་ཆེན་པོ་མ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ཅིག་སྔོན་ནས་ཞིབ་འཇུག་བྱེད་ཡ་ད་དེ་ནི་མ་ཨ་ནི་ཚ་རྒྱག་ཡོང་དུས་དེ་གི་ཉེན་ཁ་དེ་ཚོ་ཡང་ཅིག་གཙང་སེལ་ཡག་པོ་བཟོ་དགོས་ཡ་ད་དེ་འདྲ་གི་ཐོག་ནས་མ་བྱས་པ་ཡིན་ན་ང་ཚོ་ཐོན་རྫས་བཙོང་ནས་ཨ་ནི་འཕྲོ་བརླག་བཏང་ནས་ང་ཚོ་ལུང་པ་ལམ་སང་འཕྲོ་བརླག་འགྲོ་བཞིན་ཡོད་རེད་བ། དེ་འདྲ་མེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་བྱེད་ཡོང་དུས་དེ་ང་ཚོ་གི་ད་གཞི་བཞག་ས་ཏོག་ཙམ་ལུང་པ་ཏོག་ཙམ་ཞིག་དེ་ལ་འོ་གལ་ཆེན་པོ་དེ་དཔེར་ན་ཉི་ཧོང་འདྲ་བོ་ཡིན་ན་རེད། ཨ་རི་འདྲ་བོ་ཡིན་ན་རེད། ད་དེ་འདྲའི་ཅིག་དེ་ལ་ཡ་རྒྱབ་སྐྱོར་ནས་ཨ་ནི་བསྟན་པ་ཡིན་ན་ཨ་ནི་གང་འཚམ་ཡག་ཡོད་པའི་ད་རེ་བ་ཡོད་རེད་བ། ད་ཡིན་ན་100%དེ་བྱེད་ཐུབ་མ་རེད། ད་རེ་བ་འདྲ་བོ་ཅིག་རྒྱག་ཆོག་གི་རེད་བ། དེ་ཡིན་ཙང་ད་གཙོ་བོ་དེ་དཔལ་འབྱོར་རིག་པ་ལ་ཡ་ཨ་ནི་དམིགས་སུ་བཀར་ནས་ད་ཆབ་དཔལ་རིག་གསུམ་ལ་དེ་རིག་གནས་ཀྱི་ནང་ལོགས་ནས་མ་རྩ་གལ་ཆེན་པོ་དཔེ་རེད། ད་མི་རེ་རེ་ངོ་རེ་ལ་ཡ་ཨ་ནི་རྣམ་ཤེས་མ་འདྲ་བ་སྟོན་ཡ་ཡོད་རྒྱུ་དེ་ལ་ཡ་གཞུང་གི་ངོས་ནས་རྒྱབ་སྐྱོར་བྱེད་ཡ། གཞུང་གི་ངོས་ནས་དེ་གི་ཨ་ནི་ཅིག་རྒྱབ་སྐྱོར་བྱས་ནས་དེ་ལ་ཡ་ཨ་ནི་རམ་འདེགས་བྱས་ནས་ཨ་ནི་ཁོ་གི་ཤུགས་རྐྱེན་ག་རེ་བསྐྲུན་ཐུབ་ཀྱི་འདུག་ཁོ་རང་ཁོ་རང་གི་ཁྱབ་གཞི་ཆུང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 ་ག་རེ་འཁྱེར་ཡོང་ན་དེ་བདག་པོ་བརྒྱབ་ནས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་བཏོན་ནས་ད་ཨ་ནི་སྤྱི་ཚོགས་སྤྱི་ཡོངས་ལ་ཡ་ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་བཅུག་ཡ་གི་ད་ཐབས་ཤེས་གཏོང་ཡ་དེ་ཨ་ནི་གལ་ཆེན་པོ་དཔེ་རེད། དེ་ཡི་སྟེང་ད་མི་སོ་སོས་བསླབ་བྱ་རྒྱག་སྟངས་རྩ་བའི་ཆ་ནས་དཀའ་ངལ་ཡོངས་རྫོགས་དཔལ་འབྱོར་གྱིས་སེལ་འགྲོ་གི་ཡོད་པ། ཡང་ན་ཅིག་དཔལ་འབྱོར་མཁོ་སྒྲུབ་བྱས་ནས་ཞེ་པོ་ཡར་རྒྱས་བཏང་བཞག་པ་ཡིན་ན་དཀའ་ངལ་ཡོངས་རྫོགས་སེལ་འགྲོ་གི་ཡོད་པའི་དེ་འདྲའི་གི་ད་བསླབ་བྱ་ལམ་སྟོན་ཤུགས་ཆེན་པོ་ཡོང་ངེས་ད་ནུབ་ཕྱོགས་ལྟ་གྲུབ་ནང་ལ་དེ་འདྲ་ཡོད་རེད་བ། ད་འདི་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད་བསམ་གི་འདུག་ད་དེ་གི་ཡང་འདི་ལ་ཡ་ཅིག་ཤུགས་འདྲ་བོ་ཅིག་ཆེ་དྲགས་ནས་ད་དེ་ལ་ཡ་ངར་ཤུགས་འདྲ་བོ་ཆེ་དྲགས་ན་ཨ་ནི་ད་དཔལ་འབྱོར་གྱི་ཆེད་དུ་འདྲ་མི་འདྲ་ཅིག་བྱས་བཞག་དུས་ཨ་ནི་ད་དེ་ཡི་ལས་དོན་གྱི་ཐོག་ནས་དཔེ་ཤུགས་ཆེན་པོ་བརྩོན་ནས་མི་ཚང་མ་ཨ་ནི་ངའི་ཟེར་ཅིག་ང་ཤུགས་ཆེན་པོ་བྱས་ནས་ཨ་ནི་བདག་གཙོ་བོ་འཛིན་པའི་ལྟ་གྲུབ་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་བ་ཡིན་ན་ལུང་པ་ནང་ལ་ཡ་བདེ་སྐྱིད་ཟེར་ཡ་དེ་བརླག་འགྲོ་གི་རེད། གཙོ་བོ་དེ་གལ་ཆེ་ཤོས་དེ་ལུང་པ་དེ་ཡི་ད་བདེ་སྐྱིད། ལུང་པ་དེ་ཡི་བདེ་སྐྱིད་བསྐྲུན་དགོས་ཡ་དེ་ད་གལ་ཆེན་པོ་རེད་བ། དེ་ཡོང་ཙང་ད་བདེ་སྐྱིད་བསྐྲུན་ཡ་ལ་ཡ་ཨ་ནི་དཔལ་འབྱོར་གཅིག་པུ་གིས་བདེ་སྐྱིད་བསྐྲུན་ཐུབ་མ་རེད། ལུང་པ་དེ་ཡར་རྒྱས་ཞེ་པོ་དཔལ་འབྱོར་ཡར་རྒྱས་མཐུན་རྐྱེན་ཞེ་པོ་ཤུགས་ཆེན་པོ་འགྲོ་ན་ཡང་ལུང་པ་འདི་ནང་ལ་ཡ་དཀའ་ངལ་གཞན་པ་ཅིག་སླེབས་ཡོང་གི་རེད་བ། དེ་ཡིན་ཙང་འདི་ཁོ་ཚིག་རིང་པོ་ཅིག་གི་སྒང་ནས་རེད་བ། ལུང་པའི་སྤྱི་ཡོངས་ཀྱི་མི་མང་ཡོངས་རྫོགས་ཀྱི་ཆ་མཉམ་གྱི་ད་དཀའ་ངལ་དེ་ཨ་ནི་སེལ་ཡ་གི་ག་རེ་ཟེར་དགོས་ཐབས་ཇུས་འདྲ་བོ་ཅིག་བཏོན། དེ་བྱེད་ཡ་རེད་མི་ཤེས། ཚང་མ་དཔལ་འབྱོར་རང་གི་ཅིག་ཤུགས་རྐྱེན་ནང་ཤུགས་ཆེན་པོ་ཞེ་པོ་བྱས་ན་ནུབ་ཕྱོགས་ལ་ཡ་ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས་ད་ལྟའི་ཆ་ལ་ཡ་ད་ནི་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་སོ་སོ་ད་དཔལ་འབྱོར་རང་གི་ཆེད་དུ་ཤུགས་རྒྱག་ཡོང་དུས་ད། བསམ་བློ་གཞན་པ་མ་འཁོར་ནས་ཨ་ནི་སོ་སོ་གྲོགས་པོ་དང་ད་གཉེན་ཉེ་འབྲེལ་དང་ད་དེ་ནས་ང་ཚོའི་སེམས་ཀྱི་སྤྲོ་སྣང་སྟེར་ཐུབ་ཡག་གི་ཁོར་ཡུག་གཞན་པ་འདྲའི་རང་བཞིན་གྱིས་ད་མི་མཉམ་དུ་སྐད་ཆ་བཤད་ནས་ལྷོད་ལྷོད་བསྡད་བསྡད་ཡ་ད་དེ་འདྲའི་གི་ལམ་ལུགས་ལུགས་སྲོལ་ཚང་མ་བརླག་ནས་བྲེལ་བ་འཚུབ་འཚུབ་བྱས་བཞག་དུས་ཨ་ནི་གང་འཚམ་བྱས་ནས་ད་སོ་སོའི་བསམ་བློ་དེ་དབང་བསྡུ་མ་ཐུབ་ནས་སྨྱོན་པ་ཆགས་འགྲོ་ཡ་ད་དཔེ་མང་པོ། གལ་སྲིད་སྨྱོན་པ་མ་ཆགས་པ་ཡིན་ན་ད་ང་ཚོ་ཨ་ནི་སེམས་མ་བདེ་བ་ཆགས་ཡ། ཨ་ནི་སེམས་ཁམས་འདི་ཡ་སྐྱིད་པོ་མེད་རྒྱུ་ཆགས་ཡ། ཡང་ན་སི་ཊེ་རེ་སི་ཟེར་བ་ད་དེ་འདྲའི་ཡོད་ཅོག་གི་ད་མི་ཧ་ཅང་མང་པོ་ཆགས་འགྲོ་གི་རེད་བ། ད་ཁོ་དེ་ཡིན་ཙང་དེ་དང་པོ་ཁོ་རང་ནས་ཚིག་རིང་པོ་ཅིག་བྱེད་དགོས་ཡ། དཀའ་ངལ་ཡོངས་རྫོགས་ཨ་ནི་ཁྱོད་རང་དཔལ་འབྱོར་ག་ཚོད་མང་ག་ཚོད་ཅིག་ཆེན་པོ་ཆགས་པ་ཡིན་ན་སེལ་གྱི་མེད་པའི་གི་ཡང་གནས་ལུགས་དེ་ཡང་མི་ཚང་མ་ལ་ཡ་ཤེས་དགོས་ཡ་བསླབ་དགོས་ཡ་དེ་གལ་ཆེན་པོ་རེད། ཡང་དཔེ་ཤོག་གཅིག་ལ་དཔེ་ཞིབ་མོ་ཅོག་ཅོག་བྱས་ནས་རང་ལས་གཞན་གཅེས་ཟེར་ད་ཡོངས་རྫོགས་བློས་གཏོང་དགོས་རེད་ཟེར་ཡག་གི་འདིའི་སྒྲོམ་གཞི་དེ་གང་ལ་ཡང་འགྲོ་ཐུབ་ཡ་ཡོད་མ་རེད། ང་ཚོ་ད་ལྟ་རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་བཤད་ཡོང་དུས་ཆབ་སྲིད་ཟེར་ཡ་དེ་འཁོར་བ་སྐྱོང་སྟངས་ཀྱི་ཁོ་སྒྲོམ་གཞི་ཡིན་ཙང་ཡོངས་རྫོགས་བློས་གཏོང་ནས་འགྲོ་ཡ་དེ་འཁོར་བ་ལས་འདས་པའི་གི་ཁོ་སྒྲོམ་གཞི་ཅིག་ཡིན་ཙང་ཁོ་གཉིས་སྒྲོམ་གཞི་ཁོ་རང་ལོགས་ཀ་རེད་དེ་རོ། དེ་ཡིན་ཙང་ཨ་ནི་ཅིག་ག་དུས་ཡིན་ན་ཚིག་རིང་པོ་གོང་ལ་ཡ་འགྲོ་དགོས་ཡ་ད། ད་ག་རེ་check and balance ཟེར་བ་ད་ཆ་མཉམ་ཆགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་བ། ད་དེ་འདྲའི་རེ་བ་ཞིག་ཞུས་ན་དེ་འདྲའི་དེ་ཙམ་ཡིན་ས་རེད། དཔེར་ན་ད་འདི་ད་ཁོ་གི་སྨན་ཁང་དང་ད་དེ་ཚོ་གི་ཅིག་སྨན་དང་དེ་ཚོ་རིན་མེད་བྱེད་ཡ་ད་དེ་འདྲའི་མང་པོ་བཤད་འདུག་ད་འདི་ཡང་མང་པོ་ཡོད་རེད། དེ་དང་ལ་ཡ་སྨན་ཁང་ལ་ཡ་ཧ་ཅང་གོང་ཆེན་པོ་བྱས་ནས་སོ་སོ་རང་གི་འགྲོ་སོང་གཏོང་དགོས་བྱས་ཨ་ནི་སྨན་ཁང་ལ་ཡར་འཛུལ་ཡོང་དུས་སྒོར་མོ་པའི་ཁྲི་འབུམ་བུ་ལས་གཏའ་མ་ལ་བཞག་ཨ་ནི་ཤེས་ནས་གཤག་བཅོས་བྱེད་ཡ་གི་ད་སྒྲོམ་གཞི་ཨ་ནི་དེ་འདྲ་ཡོད་རེད་བ། ད་རྒྱ་གར་དང་ད་ལྟ་ཆ་ལ་རྒྱ་ནག་དང་དེ་ཚོ་ཚང་མ་ལ་དེ་འདྲ་ཡོད་རེད། ད་དེ་ཡང་ཡག་པོ་མ་རེད། དེ་གི་ད་མི་མང་པོ་འཕྲོ་བརླག་འགྲོ་བ་རེད། མི་མང་པོ་ཨ་ནི་ཉེན་ཁ་ལས་སྐྱབས་མ་ཐུབ་ནས་ད་དཔེ་ཆ་གི་དོན་རྐྱེན་འགྲོ་བ་རེད། ད་ཡང་ནུབ་ཕྱོགས་ལ་ཡ་ཨ་ནི་དཔེ་ད་ཁེ་ན་ཌ་འདྲ་བོ་བྱས་ན་དཔེ་སྨན་ཡོངས་རྫོགས་ཧྥི་རི་བྱས་ནས་ད་རིན་མེད་བྱས་ནས་སྨན་ཁང་ལ་ཡ་ད་ག་རེ་བྱས་ན་བརྟག་དཔྱད་ག་རེ་བྱས་ན་རིན་མེད་བྱས་བཞག་པ་ཡིན་ན་ཡང་དེ་ལ་ཡ་སྐྱོན་ཡོང་གི་རེད། རེད་བ། སྨན་ཁང་ལ་ཡ་ཨ་ནི་འགྲོ་སོང་ཚང་མ་སོ་སོས་གཏོང་ཡོང་གི་ཡོད་རེད། ད་དེ་སྤྱི་དམངས་ཀྱིས་འགྲོ་ཐུབ་དགོས་ཡ་གལ་ཆེན་པོ་རེད། རེད་བ། ད་ད་ལྟ་ཚང་མ་རིན་མེད་བྱས་བཞག་དུས་ག་རེ་ཆགས་འགྲོ་འདུག་ལབ་ན། ད་སྨན་ཁང་ཁོ་རང་གི་ཨེམ་ཆི་དང་ད་ནར་སི་དང་དེ་གི་ཁོ་རང་ཚོའི་གི་སྒྲོམ་གཞི་དེ་ཧྲ་ཐག་ཐག་ཆགས་ཡ་གི་ཆེད་དུ་ལ་ཡ་ད་དཔེ་ཆ་ཚང་མ་ཞོག་ནས་སླེབས་ཡོང་གི་འདུག་ནད་པ་ག་ཚོད་ལྟ་ཐུབ་ཐུབ་ལྟ། ག་ཚོད་བརྟག་དཔྱད་བྱེད་ཐུབ་ཐུབ་བྱེད་བསྡད་དུས་ཁོ་སླེབས་ཡོང་དུས་ད་ཁོ་ཚོ་ལ་ཡང་ཨོ་ད་ནད་པ་ག་ཚོད་ལྟ་ཡ་རག་ན་ད་སོ་སོ་ཁེ་བཟང་ཡོད་རེད་བ། ད་ཁོ་དཔེ་ཆ་དེ་ནི་དཀའ་ངལ་ཡོད་མ་རེད། ནད་པ་ཁོ་རང་ངོས་ནས་ནི་ཡང་ཨོ་ད་ཁོ་འགྲོ་སོང་ཚད་གཏོང་མ་དགོས་དེ་ད་རིན་མེད་རེད་ཤག་ལབ་ནས་ག་རེ་བརྟག་དཔྱད་བྱེད་ལབ་ན་བྱེད་བཞག་ཡ་ཅིག་བྱེད་རྐྱང་བྱེད་བསྡད་དུས། ཁྱོད་མཛུབ་གུ་རྩེ་ལ་ཡང་རྨ་ཞིག་དུས་ཡོད་ན་དེ་ཅིག་བསྟན་པ་འགྲོ་བ་ཡིན་ན་ཨ་ནི་ཁྱོད་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། མཛུབ་གུ་རྩེ་དེ་ལ་རྨ་དེ་ཅི་ཡིན་འདི་ཨ་ནི་ལག་པའི་གི་གྲུ་མོ་དང་དེ་ནི་ཡང་རྩ་ལ་ཡང་གནོད་སྐྱོན་ཆེན་པོ་ཡོད་ཟེར་གྱི་རེད་ཟེར། ཨ་ནི་དེ་ཡིན་ཙང་རྩ་ཆ་ཚང་ལ་ཅིག་ལྟ་དགོས་འདུག་དེ་རྩ་ཆ་ཚང་ཅིག་ལྟ་ཡོང་དུས་ཡང་དེ་རྩ་རྒྱུ་མ་རྒྱུ་མ་བྱས་ནས་ཡང་དཔེ་གཟུགས་པོ་ཁོ་རང་ནང་ལོགས་ཁྲག་འགྲོ་སྟངས་ལ་ཡང་ཅིག་ཁྲག་བརྟག་དཔྱད་བྱེད་དགོས་འདུག་དེའི་ཁྲག་ནང་ལོགས་ཅིག་དེ་ཡང་ཅིག་གནས་ཚུལ་ཅིག་དེ་ཡོང་གི་རེད། ད་གནས་ཚུལ་གཞན་པ་འདི་བྱས་ནས་ཨ་ནི་གཟུགས་པོ་ཡོངས་རྫོགས་ཀྱི་ད་འདྲ་མི་འདྲ་གཅིག་བརྟག་དཔྱད་བྱེད་དགོས་འདུག་གཉིས་བརྟག་དཔྱད་བྱེད་དགོས་འདུག་ལ། ཨ་ནི་ཁྱོད་མཆིན་པ་ལ་སྐྱོན་འདུག་དེ་མ་ལ་སྐྱོན་འདུག་ལ། ད་ཡིན་ནའང་བྱེད་བཅུག་ཡག་གི་དེ་འདྲའི་གི་སྒྲོམ་གཞི་ཡོད་རེད། ད་དེ་རིན་མེད་བྱས་བཞག་དུས་ད་རིན་མེད་བྱས་བཞག་ཡག་གི་ ད་དེ་ཨེམ་ཆི་དང་དེ་ཚོ་ནི་རིན་མེད་ཆགས་ཡོད་མ་རེད། ཁོང་ཚོ་གཞུང་གིས་སྤྲད་དགོས་རེད། ཨ་ནི་དོ་བདག་ཁོ་རང་འགྲོ་སོང་འགྲོ་མེད་པ་ཡིན་ཙང་ག་རེ་བརྟག་དཔྱད་བྱེད་ལབ་ན་ཡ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 ་ད་ཁོ་དཔེ་དགའ་བོའི་ངང་ནས་བྱེད་བཞག་ཡོད་རེད་བ། དེ་འདྲ་བྱེད་ཡོང་དུས་ཨ་ནི་དེ་འདྲའི་གི་དཔེ་སྐྱོན་ཆ་ཤུགས་ཆེན་པོ་ད་ལྟ་ད་མཐོང་གི་འདུག་རེད་བ། རྒྱ་ནག་གི་ནང་ལོགས་དེ་འདྲའི་སྐྱོན་ཆ་ཡོང་གི་ཡ་མང་པོ་འདུག་དེ་ཡིན་ཙང་དེ་ཚོ་མ་ཡོང་བ་ཡ་རེད་བ། སོ་སོ་གི་བརྒྱ་ཆ་5་10། ག་རེ་ཡིན་ན་གཅིག་སྤྲད་དགོས་རྒྱུ་བཟོས་པ་ཡིན་ན་ཨ་ནི་མི་དེ་ཁོ་རང་གི་དངོས་གནས་དགོས་ཀྱི་འདུག་མི་འདུག་ཁོ་རང་ཁོ་རང་བསམ་བློ་ཅིག་གཏོང་གི་རེད་བ། བརྒྱ་ཆ་100་ཐམ་པ་རིན་མེད་རེད་འདུག་དེ་བསམ་བློ་ཁོ་གཏོང་གི་མི་འདུག་ཨ་བྱེད་ཅིག་ཞུ་བྱེད་ཅིག་ཞུ་ལབ་ཀྱི་འདུག་ད་ཁོ་རང་གི་བརྒྱ་ཆ་5་10་ཅིག་སྤྲད་དགོས་རྒྱུ་བཟོས་པ་ཡིན་ན་ཨ་ནི་ཡང་ན་ནད་པ་ཛ་དྲག་ཁོ་རང་སྨན་ཁང་ནང་སླེབས་ཡོང་རྒྱུ་ཡིན་ན་ངས་པེ་ས་སྤྲད་མི་དགོས་ཡ་ཁོ་རྗེས་ནས་སྤྲད་ཆོག་ཡ་ག་རེ་ཡིན་ན་དེ་ད་ཡིན་དགོས་ཡ་གལ་ཆེན་པོ་དཔེ་རེད་བ། ཡང་པེ་ས་མ་སྤྲད་ན་གཤག་བཅོས་གཏོང་གི་མེད། སྨན་པ་ལྟ་ཡི་མེད། ནད་པ་ལྟ་ཡི་མེད་ལབ་ན་ད་དེ་ཡང་དཔེ་དཀའ་ངལ་ཆེ་ཤོས་རེད། ཡིན་ན་ལྟ་སྟངས་དེ་ཁོ་སྨན་བཅོས་ག་རེ་བྱས་པ་ཡིན་ན་བརྒྱ་ཆ་5་10། སོ་སོ་སྤྲད་དགོས་ཡ་བྱེད། ཨ་ནི་གཞན་པ་ལྷག་མ་ཚང་མ་ཨ་ནི་གཞུང་གིས་གཏོང་དགོས་ཡ་དེ་འདྲའི་ཅིག་བཟོས་པ་ཡིན་ན་ཆ་སྙོམས་ཆགས་ཡ་ལ་དཔེ་ཕན་ཐོགས་ཡ། སོ་སོ་བརྒྱ་ཆ་10་སྤྲད་དགོས་ཡ་ན་སྒོར་མོ་1000་སྤྲད་དགོས། སྒོར་མོ་1000་དགོས་རེད་མ་སྒོར་མོ་100་སོ་སོ་སྤྲད་དགོས་རེད་བ། ཨ་ནི་ང་སྒོར་མོ་100་སྤྲད་དགོས་རེད། ད་དེ་ངས་ལྟ་དགོས་ཡ་ཞེ་པོ་མི་འདུག་ཟེར་ཁོ་རང་ཁོ་རང་བསམ་བློ་ཅིག་གཏོང་དགོས་རེད། སོ་སོ་པོ་ལ་ཨོ་ད་དེ་ཞེ་པོ་གང་ཞེ་པོ་མི་འདུག་བསམ་ན་ཨ་ནི་དོགས་གཅོད་བྱེད་མ་རེད། འགྲོ་སོང་དཔེ་དེ་སི་མ་ཁོ་ག་རེ་ལབ་དགོས་རེད། ཤུགས་ཚད་དེ་མ་སོང་ན་ཚགས་ཚུད་པོ་ཆགས་ཡ་ལ་ཡ་དཔེ་ཁེ་ཕན་ཆེན་པོ་ཡོང་གི་རེད་བསམ་གི་འདུག་དེ་ག་ནང་བཞིན་སློབ་གྲྭ་ལ་ཡིན་ན་ད་སློབ་གྲྭ་འཛིན་གྲྭ་12་བར་དུ་ད་དངོས་གནས་གཞུང་གིས་གཏོང་དགོས་ཡ་གལ་ཆེན་པོ་རེད། ཡིན་ན་དེ་ནས་ཡར་འགྲོ་དུས་ཨ་ནི་གཞུང་གིས་ག་ཚོད་གཏོང་ཐུབ་ཐུབ་གཏོང་བ་ལ་ཡང་བརྒྱ་ཆ་ཁ་ཤས་སོ་སོ་སྤྲད་བཅུག་པ་ཡིན་ན་ཨ་ནི་སོ་སོ་ཡང་ཕ་གི་ཅིག་སྤྲད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཕ་གི་ལ་ཡང་འགྲོ་དགོས་དང་མི་དགོས་ཀྱི་ཐག་གཅོད་དེ་བྱེད་ཡ་ལ་དཔེ་ཁྱད་པར་ཡོད་རེད། ཨ་ནི་འདི་འདྲ་བྱས་ནས་ཐག་གཅོད་བྱས་ནས་ཅིག་འགྲོ་བ་ཡིན་ན་འགྲོ་མི་དེ་གིས་ཁོ་རང་དོ་སྣང་ཡོད་ནས་སླེབས་འོང་ཆོག་ཅིག་ཡིན་ན་དེ་ལ་བ་གི་སློབ་སྦྱོང་བྱེད་ཀྱི་རེད། དོ་སྣང་མེད་ནས་ད་འགྲོ་སོང་ནི་གཞུང་གིས་སྤྲད་འདུག་ད་དེ་འགྲོ་བྱ་བ་ལ་སྤྲད་པ་ཅིག་དུས་ཚོད་འཕྲོ་བརླག་བྱས་ནས་ཁོ་ད་ག་ཚོད་ཅིག་ཡག་ཆ་དེ་འགྲོ་མེད་ཅིག་སླེབས་སོང་ན། གཞུང་གི་འགྲོ་སོང་དེ་འཕྲོ་བརླག་ཕ་གིའི་མི་དེ་ལ་ཡང་ཕན་མ་ཐོགས་ཆགས་འགྲོ་རོགས། དེ་ཡིན་ཙང་བརྒྱ་ཆ་ཁ་ཤས་ཅིག་སོ་སོར་སྤྲད་བཅུག་ཨ་ནི་མང་ཤོས་ཀྱི་གཞུང་གིས་གཏོང་། ཨ་ནི་དེ་ནི་ཕར་ཕྱོགས་ཀྱི་ད་མི་ཚང་གི་འཚོ་བའི་མཐུན་རྐྱེན་ལ་ཡང་ལྟ་གི་ལྟ་གི་བྱས་ནས་ཡང་དེ་ཅིག་ཧ་ཅང་སྐྱོ་བོ་ཡིན་ན་བརྒྱ་ཆ་ཏོག་ཙམ་མང་བ་གཞུང་གིས་སྤྲད། དེ་ཅིག་ཡག་པོ་ཡིན་ན་ཨ་ནི་བརྒྱ་ཆ་ཉུང་བ་སྤྲད། དེ་འདྲའི་གི་ད་སྒྲོམ་གཞི་འདྲ་བོ་ཞིག་བཟོས་པ་ཡིན་ན་གནད་ལ་སྨིན་པོ་དང་ཡག་པོ་ཆགས་ཡག་གི་ད་རེ་བ་ཡོད་རེད་བསམ་གི་འདུག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རིག་གནས་ནང་འདྲེན་རེད། ད་རིག་གནས་ནང་འདྲེན་ཟེར་ཡ་དེ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཡིན་ན་དངོས་གནས་གལ་ཆེན་པོ་བྱེད་དགོས་ཡ་ཡིན། བྱེད་ཐུབ་ན་བྱེད་དགོས་ཡ་གི་ད་གལ་ཆེ་ཤོས་ཀྱི་གནས་ཚུལ་དེ་རིག་གནས་ནང་འདྲེན་རེད། ག་རེ་ཟེར་ན་ང་ཚོས་ཁོ་དཔེར་ན་ཉི་ཧོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འཛམ་གླིང་ནང་ནས་དངོས་པོ་གསར་བ་ག་རེ་ནས་ག་རེ་བྲིས་པ་ཡིན། གསར་བ་ཅིག་མི་ལུང་པ་ག་ནས་བཏོན་པ་ཡིན་ན་དེའི་དངོས་པོ་གསར་བ་དེ་ཨ་ནི་དེ་རིང་ཐོན་པ་ཡིན་ན་སང་ཉིན་ཁོ་རང་ཚོ་སྐད་ཡིག་ནང་ལ་ཡོད་རེད་ཟེར་བ་ད། དེ་རིང་ཚད་ཅིག་བྱེད་ཐུབ་ཀྱི་རེད་ཟེར་བ་ད། ད་དེ་འདྲའི་ང་ཚོས་དེ་འདྲ་བྱེད་མ་ཐུབ་ན་ད། འཛམ་གླིང་ནང་ལ་ཡོད་བསྡད་ཡོད་དངོས་པོ་གསར་བ་ཅ་ལག་གསར་བ་ད། ཐབས་ཇུས་གསར་བ་ར། ག་རེ་ཡིན་ན་འདི་བོད་སྐད་ཀྱི་སྟེང་ལ་བོད་ཡིག་གི་སྟེང་ལ་ཚུར་བསྒྱུར་ནས་གཏོང་དགོས་ཡ་ད་དེ་ཧ་ཅང་གལ་ཆེན་པོ་རེད། དེ་གིས་ཨ་ནི་ང་ཚོ་མི་གི་ཀླད་པ་སྤྱི་ཡོངས་ཡར་རྒྱས་གཏོང་ཐུབ་ཡ་དང་ཨ་ནི་སོ་སོའི་མི་རིགས་ཀྱི་བླ་སྲོག་ཟིན་ཐུབ་ཡ་དང་སོ་སོའི་མི་རིགས་ཀྱི་ངོ་བོ་འཛིན་ཐུབ་ཡ་ད། རྩ་བ་དེ་དེ་ཐུག་དེ་རེད། གང་ཟེར་ན་མི་རིགས་ཀྱི་རྩ་བ་སྐད་ཡིག་ལ་ཐུག་བསྡད་པ་ཡིན་ཙང་དེ་འདྲ་བྱས་པ་ཡིན་ན་ཨ་ནི་མི་མང་གི་སློབ་སྦྱོང་བྱེད་ས་ལ་ཡང་ཕོངས་པ་ཅིག་ཡོད་མ་རེད། ད་སོ་སོ་སྐད་ཡིག་སྒང་ག་ཚོད་དགོས་དགོས་བྱེད་ཡ་ཡོད་པ་ཡིན་ཙང་ལོ་ཤེས་ཀྱི་ཡོད་རེད། ད་སོ་སོ་ཕ་མ་ནས་དང་པོ་ནས་སོ་སོའི་ཕ་སྐད་དེ་སྒང་ལ་ཡང་སློབ་སྦྱོང་ག་རེ་བྱས་ན་ཡག་པ་ཤེས་ཀྱི་རེད། གཞན་པ་སྐད་ཡིག་ཅིག་གི་སྦྱོང་བ་སྦྱངས་པ་ཡིན་ན་མཐར་ཕྱིན་པ་ཤེས་ཡ་ཁག་པོ་དཔེ་ཡོད་རེད། གང་ཟེར་ན་ཁོ་དང་པོ་སྐད་ཡིག་དེ་ལ་རང་འཕྲོད་དགོས་རེད། གཉིས་པ་དེ་ཨ་ནི་གཞི་ནས་ཕ་གིའི་སྒྲོམ་གཞི་དེ་ཤེས་དགོས་རེད་བ། ད་དེ་ཡིན་མིན་པ་ཡིན་ཙང་སོ་སོ་སྐད་ཡིག་སྒང་ལ་ཡིན་ན་སོ་སོ་སྐད་ཡིག་དེ་སོ་སོ་ཤེས་ཀྱི་ཡོད་པ་ཡིན་ཙང་ཕ་གིའི་སྒྲོམ་གཞི་དེ་གཅིག་པུ་སྒང་བསམ་བློ་གཏོང་ཡ་རེད་བ། དེ་ནང་བཞིན་དེ་བྱེད་དུས་ཨ་ནི་རིག་གནས་ནང་འདྲེན་ཟེར་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད། ཡིན་ན་ང་ཚོ་རིག་གནས་ཤེས་པ་གཏོང་བསྡད་ཡ་མི་ཤེས་ནང་འདྲེན་བྱེད་མི་འདུག་བ། ད་དེ་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་རེད། དེ་ད་ལྟའི་ཆ་ནས་ང་ཚོ་བྱེད་ཡ་ཡོད་རེད། རྒྱལ་ཁབ་གོ་ཚུགས་ཐུབ་ཀྱང་མ་ཐུབ་རུང་རང་བཙན་ཐོབ་ཀྱང་མ་ཐོབ་རུང་ད་ལྟ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ད་གོ་ཆབ་སྲིད་ཟེར་ན་མི་འདུག་ད་ལྟ་སྒྲིག་འཛུགས་འདི་གི་ཐོག་ནས་དཔེ་ཆབ་སྲིད་ཀྱི་ལངས་ཕྱོགས་ད་དེ་འདྲའི་གི་ཐོག་ནས་ཁོ་དེ་ལ་ཡང་འགྲོ་སོང་ཤུགས་ཆེན་པོ་དེ་བརྒྱ་ཆ་དུ་མ་སོང་ན་གཞུང་གིས་ད་བརྒྱ་ཆ་མང་ཤོས་ཅིག་རང་བརྒྱ་ཆ་50་60་ཅིག་དེ་འདྲ་ཙམ་གོང་ལ་ཡང་གཏོང་ཐུབ་ཡ། འདི་སྐད་སྒྱུར་བྱེད་མཁན་གྱི་མི་ལ་གཏོང་ཡ་ཡོད་རེད། ཡི་གེ་ཡིག་སྒྱུར་བྱེད་མཁན་སྒྲ་སྒྱུར་བྱེད་མཁན་ག་རེ་ཡིན་ན་འདི་སྒང་འགྲོ་སོང་མང་པོ་གཏོང་བཞག་པ་ཡིན་ན་རང་བཞིན་གྱིས་སོ་སོ་ཁོར་ཡུག་གི་ནང་ལོགས་ལ་ཡང་མི་ཚང་མ་འདི་སྒང་ལ་ཡང་ཁོ་དོ་སྣང་སླེབས་ཡོང་གི་རེད། ཡང་ཡིན་ཙང་མི་ཚང་མ་རང་བཞིན་གྱིས་ནང་ཁོར་ལ་ཚུར་འཁོར་ཡོང་གི་རེད། སོ་སོའི་རིག་གཞུང་དང་སོ་སོའི་ནང་ལས་སླ་པོ་ཡོད་ར་སྟབས་བདེ་པོ་ཡོད་ར། སོ་སོའི་སྐད་ཡིག་སྒང་ལ་ཡང་དཀའ་ལས་ཁག་པོ་བྱས་ནས་རག་བསྡད་ཡ་ཅིག་ཡིན་པ་ཡིན་ན་ཨ་ནི་ལུང་པ་གཞན་གྱི་ལྟད་མོ་ལྟ་ཡ་ཡིན་ན་ལུང་པ་གཞན་གྱི་ལྟད་མོ་ལྟ་ཡ་རེད། ལུང་པ་གཞན་སྐད་ཡིག་སྒང་ལྟ་འགྲོ་གི་རེད། ཚང་མ་འདྲ་འདྲ་བྱས་ནས་ཕར་གཅིག་གཉིས་གཉིས་ཟེར། དེ་འདྲ་བྱས་ནས་ཕར་འགྲོ་བཞག་ཡོད་རེད་བ། འདི་མིན་ཡིན་ཙང་སོ་སོའི་སྐད་ཡིག་སྒང་ལ་དཔེ་ལྟད་མོ་རང་ཅིག་བརྗོད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། དཔེར་ན་ད་དེང་སང་ཨ་ནི་དཔེར་ན་མི་མང་བོད་པའི་སྤྱི་ཚོགས་ད་མང་པོ་ཅིག་གིས་ད་ལྟ་དེ་ཀོ་རི་ཡ་ལྟད་མོ་དེ་ཚོ་ཤོག་ལྟ་གི་འདུག་བ། ད་དེའི་ཚེ་ནི་ཁ་ཤས་ཀོ་རི་ཡ་སྐད་ཆ་ལ་ཕར་རྒྱག་ཡོང་གི་འདུག་བ། ཁོ་ལྟད་མོ་རང་ལྟ་ནི་དེ་འདྲ་བོ་ཅིག་ཀོ་རི་ཡ་ལྟད་མོ་གསར་པ་གསར་པ་ཐོན་དུས་གསར་པ་གསར་པ་བོད་སྐད་སྟེང་བསྒྱུར་ནས་ཨ་ནི་གཏམ་རྐྱང་ཅིག་དང་གསར་པ་སྟོན་ཐུབ་པ་བྱས་པ་ཡིན་ན། ད་ག་རང་གི་ཁོ་སྐད་ཡིག་ཡར་རྒྱས་ཤོར་འགྲོ་ཤག་ལྟད་མོ་ལ་བལྟས་ན་སྐད་ཡིག་ཡར་རྒྱས་ཤོར་འགྲོ། མི་མང་པོ་ཅིག་སྐད་སྦྱོང་སྐད་ག་རེ་ཤེས་སོང་ལབ་རེད། ལྟད་མོ་ལྟ་ནས་ཧ་གོ་སོང་ལབ་ནས་དཔེ་མང་པོ་རེད། དབྱིན་ཇི་ཤེས་ན་ལྟད་མོ་ལྟ་ནས་ཡར་རྒྱས་འགྲོ་སོང་། ཧིན་དི་སྐད་ཀྱང་ལྟད་མོ་ལྟ་ནས་ཧིན་དི་སྐད་ཤེས་སོང་ལབ་དཔེ་མང་པོ་འདུག་དེ་ནང་བཞིན་ ང་ཚོ་དེ་མི་དེ་ཚོ་ཕར་བོད་སྐད་ཐོག་བསྒྱུར། ཁོས་ཕ་གི་དེའི་སྒྲོམ་གཞི་དེ་ལ་མིའི་དོ་སྣང་བྱེད་མཁན་ག་ཚོད་མང་པོ་ཡོད་ན་འདི་ཚང་མ་བོད་སྐད་ཐོག་ལ་ཡ་ཧྲ་ཏག་ཏག་ག་བ་ཡོད་ན་ལྟ་ཆོག་ཆོག་ཡོད་རྒྱུ་ཞིག་བཟོས་པ་ཡིན་ན། ད་ག་རང་གིས་ད་ང་ཚོ་སྐད་ཡིག་ལ་ཡ་ཡར་རྒྱས་ཧ་ཅང་འགྲོ་བར། དེ་ཡིན་ཙང་རིག་གནས་ནང་འདྲེན་ཅ་ལག་དངོས་པོ་ཚན་རིག་འཕྲུལ་ཆས་ག་རེ་ཡོད་ན་ཚུར་ནང་འདྲེན་བྱས་ནས་ཚུར་སོ་སོ་བོད་སྐད་ཡིག་ཏུ་བསྒྱུར་ནས་གཏོང་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ། ད་འདི་ང་ཚོའི་ད་རྒྱལ་ཁབ་ཅིག་གི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དམིགས་སུ་བཀར་ནས་ཟིན་དགོས་ཡ་ད་དེ་དེ་རེད་ཆགས་ཡོད་འདུག་དེ་ནི་ད་མི་མང་གི་ཐོབ་ཐང་ཟེར་ན་མི་འདུག་སྐྱོ་བོ་ཉམ་ཐག་ལ་ཡ་ལྟ་སྐྱོང་བྱེད་སྟངས་དེ་ཡང་སྒྲོམ་གཞི་དེ་དཔེ་གཅིག་མཚུངས་རེད། སྐྱོ་བོ་ཉམ་ཐག་ལ་ཡ་ཨ་ར་ཡིན་ན་དཔེ་འགྲོ་སོང་གཏོང་སྐྱོང་བྱས་བཞག་པ་ཡིན་ན་ནི་སྐྱོ་བོ་ཉམ་ཐག་བཟོ་ཐུབ་མ་རེད། རྩ་བ་ཉིད་ནས་བཟོ་མ་རེད། འདི་གང་ཟེར་ན་མི་སེམས་ལ་མ་འདྲ་བ་ཡོད་ཡིན་ཙང་ཨ་ནི་ཁོ་དཔེ་ཆ་སྤྲད་བསྡད་ཡོད་ན་ཚང་མ་ད་དཔེར་ན་ཨ་ནི་ཨ་རི་འདྲ་བོ་བྱས་ན་ད་ཧོམ་ལེ་སི་ཟེར་བ་ད་ནང་ལ་སྐྱོ་གི་ནང་མེད་རྒྱུ་ནང་མེད་རྒྱུ་ཟེར་ནས་ད་དེ་འདྲ་དཔེ་མང་པོ་འདུག་དེ་ག་རེ་ཟེར་ན་ཡང་ཁོང་གི་ཁོ་འགྲོ་སོང་ཅིག་བཏང་སྟེ་སྤྲད་ཡོང་ནས་ཨ་ནི་དེ་གི་ཨ་རག་དང་དེ་འདྲ་རང་བཏང་ནས་གོས་ཐུང་ཡང་འཐེན་མ་ཐུབ་མཁན་ཅིག་འདུག་གོས་ཐུང་ཡང་འཐེན་མ་ཐུབ་མཁན་དེ་གི་བསམ་བློ་ཁོ་རང་ད། ཕར་བཏང་དུས་ཁོ་རང་ཡར་འཐེན་ཐུབ་མེད་ན་མི་དེ་ལ་ཡ་ད་ཁོ་དཔེ་ཆ་མང་པོ་ཞེ་པོ་ཅིག་སྤྲད་ནས་མི་ཡར་རྒྱས་གཏོང་ཐུབ་ཡ་ཁོ་ཡོད་མ་རེད། ད་མི་དེ་ལ་ག་རེ་ཟེར་ན་ང་ཚོ་བོད་ནས་གཏམ་དཔེ་ཅིག་ཡོད་རེད། ཅིག་ད་སོ་སོ་སོ་ཡར་རྒྱས་འགྲོ་དགོས་རེད་ལབ་ན་སྐེ་རགས་བསྡམས་ལབ་རེད། ད་ང་ཚོ་སྐེ་རགས་བསྡམས་ལབ་ན་ཕྱུ་པ་ཡིན་ན་རེད། གོས་ཐུང་ཡིན་ན་རེད། དེ་སྐེད་པ་ལ་ཡར་བསྡམས་ནས་ཅུ་རི་རི་བྱེད་ཡ་དེ་གལ་ཆེན་པོ་རེད་དོ། མི་ཁོ་རང་གི་ཕར་ཟུར་ལྟ་བཏང་དུས་ནས་ཅུ་རི་རི་མེད་རྒྱུ་ཅིག་གོས་ཐུང་ནང་ལོག་བསྡད་རྒྱུ་ཞིག་ཡོད་ན་ད་ག་རང་གི་མི་དེ་ཡིས་ད་ཁོ་འགྲོ་སོང་གཞུང་གི་རིན་མེད་ག་ཚོད་བཏང་ན་མི་དེ་ཕྱུག་པོ་བཟོ་ཐུབ་ཡ་ཡོད་མ་རེད། མེད་པ་ཡིན་ཙང་ག་རེ་བྱེད་དགོས་རེད་ཟེར་ན་མི་སྐྱོ་བོ་ཉམ་ཐག་ཚང་མ་ལ་ཡ་ཅ་ལག་ག་རེ་སྤྲད་ན་རིན་མེད་སྤྲད་ཡ་ཡོད་མ་རེད། དེ་ག་རེ་ཡིན་དེ་ལ་ལས་ཀ་ཅིག་སྤྲད་དགོས་རེད། ཁོ་ལ་ཁོ་ལ་ཡ་ལས་ཀ་ཅིག་སྤྲད་ནས་ལས་ཀ་དེ་གི་ཨ་ནི་གླ་ཆ་ཆེན་པོ་ཡོད་རྒྱུ། ཁོ་རང་གི་ཟས་སོང་འགྲོ་སོང་ཚང་མ་བསྟེན་ཐུབ་ཡ་ཡོད་རྒྱུ་གི་ཨ་ནི་ལས་ཀ་ཅིག་སྤྲད་ནས་ལས་ཀ་དེ་བྱེད་ཡ་ཡིན་ན་ཨ་ནི་ཁྱོད་རང་ལ་ཡ་གླ་ཆ་དེ་གམ་ཙམ་ཡོད་རེད་ཟེར་ནས་ཅིག་ལས་ཀ་ཆུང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 ་དེ་འདྲ་ཡང་མིན་ན་ཅིག་ཁོ་དེ་འདྲའི་དང་བླངས་ཀྱི་བྱེད་ཆོག་ཡ་ད་དེ་འདྲའི་ལས་ཀ་ཆུང་ཆུང་ཆུང་ཅིག་མི་ཁོ་རང་ལ་ཁོ་ག་རེ་བྱེད་ཐུབ་ཡ་ཡོད་ན་དེ་འདྲའི་ཅིག་བྱེད་བཅུག་ནས་ཨ་ནི་འགྲོ་སོང་གཏོང་དགོས་རེད། ལས་ཀ་ཅི་གང་མ་བྱས་ནས་རིགས་དེ་ལ་ཡ་ད་གཞུང་གི་ངོས་ནས་ད་ཁོ་དེ་འདྲའི་དཔེ་དེ་ཡོད་ད་ཅེས་ར་ཟེར་ཨ་ནི་ཁོ་རང་ལམ་ཅེས་མ་འགྲོ་ནས་ཁོ་རང་རང་དེ་ནས་ཁོ་རང་བསམ་བློ་མི་ཤེས་མི་ཁུར་ངེས་ཅི་ཡོད་དེ་ད་ང་ཚོས་ཟ་ཡ་གི་ཨ་ནི་གཅིག་པུ་ཉོ་ཆོག་ཡ་གི་དེ་འདྲའི་ཁག་དེ་འདྲའི་ཁག་དེ་འདྲའི་སྤྲད་ཀྱི་འདུག་ད་ཕྱི་རྒྱལ་ལ་ཡོད་རེད་དེ། ཁག་དེ་གི་ཨ་ནི་ཟ་ཡ་གཏོང་ཡ་གཅིག་པུ་མི་ཤེས་ཉོ་མ་ཆོག་ཡ། ད་འདི་འདྲའི་གི་སྒྲོམ་གཞི་གཅིག་བཟོས་ནས་ཨ་ནི་མི་ཚང་མས་དེ་ལ་ཡ་ད་དཔེ་ཆ་ནམ་རྒྱུན་ང་ཚོ་སྦྱིན་པ་ཞེ་པོ་གཏོང་གི་རེད་བ། ད་དེ་འདྲའི་སྦྱིན་པ་བཏང་ནས་དངོས་གནས་ཕན་ཐོགས་ཀྱི་ཡོད་མ་རེད། ད་ཁོ་སྦྱིན་པ་ག་ཚོད་བཏང་ན་ཁོ་རང་ཡ་དེ་ཤུགས་ཆེན་པོ་ཆགས་ཡ་གི་དེ་ཅིག་ད་ལྟ་གཏོང་བྱ་གི་རེད། ཨ་རག་གཏོང་གི་རེད། རྩྭ་འཐེན་གི་རེད། ད་སྨན་ཟ་ཡ་རེད། ཁོ་དུག་རྫས་ག་རེ་ཟ་ཡ་ཡོད་ན་ཁོ་དེ་རང་མི་ཤེས། ཁོ་དམིགས་ཡུལ་ཁོ་ཡོད་མ་རེད་བ། དེ་ཡིན་ཙང་དེ་ཚོ་ལ་ཡ་དམིགས་བསལ་གྱི་ཡང་ལམ་ཐབས་ཇུས་གཞན་པ་ཅིག་སྒོ་ནས་ཁོ་ཟ་ཡ་དང་གོན་ཡ་གཅིག་པུ་ཉོ་ཆོག་ཡ་གི་ནི་ཁོ་ཟླ་བ་ཟླ་བ་ལ་ཡ་ཁོ་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ལ་སྤྲད་དགོས་ན་ད་དེ་འདྲའི་ཅིག་གི་གཏོང་ཅིག་བཟོས་ནས་ཨ་ནི་ཁོ་བཀོད་དེ་ཡ་རེད། མི་ཤེས་ཁོ་གི་ཅིག་ས་ཆ་ཅིག་ལ་ཡ་དམིགས་བསལ་གྱི་ཉར་ཐུབ་ཡ་ཡོད་མ་རེད། ཁོ་ཚོ་ཡང་ཁྲིམས་དང་སྒྲིག་གཞི་ཁྱེར་ཐུབ་མ་རེད། ཁོ་ཡང་ཅིག་དགོན་པ་འདྲ་བོ་ཅིག་ལོགས་ཀ་བཟོས་ནས་སྡེ་ཚན་འདྲ་བོ་ཅིག་གིས་ལྟ་སྐྱོང་བྱས་པ་ཡིན་ན་ཁོ་ཚོ་བསྡད་མ་རེད། ཡང་འདི་ན་ཡང་ཙམ་ཁྱེར་ཐུབ་མ་རེད། མ་ཐུབ་པ་ཡིན་ཙང་ཁོ་ཚོ་ཁོ་རང་ཚོ་ཟ་ཡ་བཏུང་ཡ་མ་གཏོགས་ཚ་ཅིག་དང་མ་ཆག་ཚ་ཅིག་ཡོང་ཡ་གི་གཅིག་པུ་བྱས་ནས་བཞག་བཞག་ཡ་རང་རེད། ཁོ་རང་ཚོ་ཁོ་རང་དེ་ག་རང་འགྲོ་ཡ་རེད། རེད་བ། དེ་འདྲ་མེད་པ་བཟོ་ཐུབ་མ་ཐུབ་ཁོ་འཇིག་རྟེན་སྤྱི་ཡོངས་ཀྱི་ཁོ་རང་འགྲོ་སྟངས་ཅིག་རེད་དེ། སྐྱོ་བོ་ཉམ་ཐག་ཨ་ནི་སྨྱོན་པ་ཨ་འདྲ་ཅིག་མེད་པ་བཟོ་ཐུབ་ཡ་ཡོད་མ་རེད་བ། ཡིན་ན་ཡང་ཉུང་ཉུང་བཟོ་ཡ་ག་རེ་ཡག་ཡག་བཟོ་ཡ་དེ་ཨ་ནི་ཐབས་ཤེས་གཏོང་ཡ་རེད། མི་ཤེས་བརྒྱ་ཆ་100་གཙང་མ་གཙང་རྐྱང་བཟོ་ཤེས་དགོས་ལབ་ནས་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་མི་ཚང་མ་འཇིག་རྟེན་ཁོ་རང་གི་གཤིས་ལུགས་ཟེར་ཡ་ཅིག་འདུག་འཇིག་རྟེན་གྱི་གཤིས་ལུགས་དངོས་པོ་གི་གཤིས་ལུགས་ཟེར་ཡ་ཅིག་འདུག་ད་འདི་ཆོས་ཁས་ལེན་ནས་མི་ལེན་ནས་ཚང་མས་དེ་ཧ་གོ་དགོས་ཡ། མགོ་ཚོས་དགོས་ཡ་ཁས་ལེན་ཡ་ཅིག་རེད་བ། དེ་དངོས་པོའི་གཤིས་ལུགས་ལོགས་ཀ་ཡོད་རེད། དེ་ཡིན་ཙང་དངོས་པོའི་གཤིས་ལུགས་དང་བསྟུན་ནས་ནི་འགྲོ་ཡ་རེད། ད་ཁ་ཤས་ཡང་སོ་སོ་ཅིག་བྱེད་དགོས་བསམ་བྱེད་ཐུབ་མེད་ཅིག་གོ་སྐབས་ཡག་པོ་མ་རག་ནས་ནི་རྒྱུ་སྐྱོ་བོ་ཆགས་ཡ་ནི་འགྲོ་ས་སོང་འགྲོ་སོང་དཀའ་ངལ་འཕྲད་ཡིན། ད་དེ་ཚོ་ལ་ད་ང་ཚོ་ལྟ་རྟོག་བྱེད་དགོས་རེད་ཡོང་། ད་དེ་ཚོ་ལ་ལྟ་རྟོག་བྱེད་དུས་ནི་100%་རིན་མེད་མིན་པ་བྱས་ཁོ་ཚོ་སོ་སོ་སོ་ལ་ནི་ལས་ཀ་ཅིག་སྤྲད་ནས་ལས་ཀ་དེ་བྱེད་ཡོང་དུས་ཨ་ནི་དེ་ལ་དཔེར་ནས་ཁོ་རང་ཚོ་འཚོ་བ་ཡག་པོ་སྐྱེལ་འགྲོ་ཡ་གི་སྐྱེལ་ཐུབ་ཡ་ཁོ་རང་ཚོ་འཚོ་སྣོན་ཏག་ཏག་འདོང་ཡ་གི་ཨ་ནི་དེ་འདྲ་ཅིག་སྤྲད་ཨ་ནི་དེ་འདྲ་བྱེད་བཅུག་ཡ་བྱས་ཨ་ནི་དེ་ལམ་འགྲོ་ནང་འགྲོ་མཁན་གྱི་སྡེ་ཚན་ཅིག་དེ་འདྲ་ཞིག་བཞག་ཨ་ནི་དེ་ཡན་ལ་ཡར་འགྲོ་མཁན་ཡང་ཚོང་གི་མ་རྩ་འདྲ་བོ་ཅིག་བླུགས་ནས་ཡང་ཁོ་རང་ཡང་ཚོང་ཡག་པོ་འགྲོ་ཐུབ་མཁན་དེའི་སྡེ་ཚན་ཅིག་བྱས། ཨ་ནི་ཡར་པད་མ་རྩ་ཆེན་པོ་ཆགས་ནས་ཁོ་ཡང་ཚོང་ཆེན་པོ་རྒྱག་ཐུབ་མཁན་ཡིན་ན་དེ་ལ་དཔག་པ་ཅིག་བྱས་ཁོ་རིམ་པ་རིམ་པ་བྱས་ནས་བཞག་ཡ་རེད། མི་ཤེས་ཚང་མ་ཡིན་ན་ཡང་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་བཞག་བཞག་པའི་གཅིག་པ་བྱས་ཟེར་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་ཡང་བསམ་བློ་ནང་ལ་ཡ་བཞག་དགོས་ཡ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ད་དེ་ནས་ཆོས་ལུགས་ཀྱི་སྒོ་ནས་བཤད་པ་ཡིན་ན་ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཆོས་ལུགས་ཟེར་དེ་དགོས་ཡ་གལ་ཆེན་པོ་དཔེ་རེད། གང་ཟེར་ན་ད་འཇིག་རྟེན་གྱི་ཐོག་ལ་ཡ་ཡོངས་རྫོགས་ནི་ཁོ་བོད་ཀྱི་ག་རེ་ཟེར་བ་རེད། ད་ཅིག་ང་ཚོས་ཐག་གཅོད་བྱེད་མ་ཐུབ་ཡ་གི་ད་གནས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡི་ད་ཐག་གཅོད་བྱེད་མ་ཐུབ་པའི་གནས་ལུགས་མང་པོ་ཞེ་པོ་ཅིག་ཡང་ཆོས་ལུགས་ཀྱི་སྒོ་ནས་དཀའ་ངལ་སེལ་ཐུབ་དགོས་རེད། ཁོ་རང་ཚོ་ཆོས་ལུགས་དེ་བདེན་པ་ཡིན་མིན་དངོས་པོ་ཡིན་མིན་ད་ཅིག་དངོས་གནས་ཅིག་འཁྲུལ་མེད་ཅིག་ཡིན་མིན་དོན་དམ་པ་ཡིན་མིན་དེ་ཡི་རྩོད་གཞི་དེ་ཕར་བཞག་ཞིག་ཁོ་རང་མི་ཁོ་རང་ལ་ཡ་དེ་དཀའ་ངལ་སེལ་འགྲོ་དགོས་རེད། རྒྱ་གར་ལ་ཡ་བ་ཕྱུགས་ཀྱི་སྦྱིན་པ་གཏོང་བསྡད་མཁན་རེད། སྡེ་ཚན་གཅིག་འདུག་བ། དེ་ཁོ་རང་ཚོ་བ་ཕྱུགས་སྦྱིན་པ་དང་ཁོ་རང་ཚོ་ལ་བདེ་སྐྱིད་སྤྲད་དགོས། ཁོ་རང་ཚོ་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་སེལ་ཐུབ་དགོས། དེ་ཁོ་རང་ཚོ་ད་ག་རང་བྱེད་བཅུག་ཡ་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་དེ་འདྲའི་ངོ་མ་ཡིན་ན་ད་བླ་མའི་སྦྱིན་པ་གཏོང་ཡས་ཟེར་མཁན་དེ་ཡོད་རེད་བ། ད་དེ་ཁོ་ག་རེ་ཡིན་ན་ཁྱད་པར་ཞིག་ཡོད་མ་རེད། དེ་ཁོ་རང་ཚོ་ཆོས་ལུགས་ཀྱི་ཨ་ནི་ཐོག་ནས་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་ནས་ཁོ་རང་ཚོ་ཉེ་སེ་ནས་སླེབས་ཡོང་ན་ཡོང་རེད་མི་ཤེས། དེ་ཡིན་ན་ཡ་ཅིག་གནོན་ཤུགས་འདྲ་བོ་ཞིག་སྤྲད་དེ་བྱེད་ཆོག་མ་རེད། དེ་ཚོ་རེད། དེ་སྡུག་ཅག་རེད་ལབ་ལམ་སང་དེ་བྱས་ཡོད་མ་རེད། དེ་སྤྱི་ཡོངས་ཀྱི་མི་ཡི་ཁ་ཕྱོགས་འགྲོ་སྟངས་ལ་བརྟེན་ནས་ཆོས་ལུགས་ཀྱི་འགོ་ཁྲིད་དབུ་ཁྲིད་དེ་ཚོ་གཞུང་གི་ངོས་ནས་ལྟ་སྟངས་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ལྷ་ཁང་ཆེན་པོ་དང་དགོན་པ་བཙུགས་པ་འདྲ་མི་འདྲ་བྱེད་མཁན་གྱི་ཨ་ནི་བླ་མ་འདི་འདྲ་ཡིན་ན་དེ་ལ་ཡང་དམིགས་བསལ་གྱི་གཞུང་གི་ངོས་ནས་ད་དེ་ཙམ་རོགས་པ་བྱེད་དགོས་ཡ་མེད་པ་མ་བྱེད་ཡ། ད་ཅིག་སྤྱི་ཚོགས་ལ་ཡང་ཕན་ཡག་གི་ལས་ཀ་བྱེད་ཡ། ད་དེ་རིང་ཁ་སང་ཡིན་ན་ད་དགོན་པ་ཚང་མས་དེ་འདྲ་བྱེད་འདུག་ད་དེ་ག་རེ་བྱས་ནས་རེད་ཟེར་ན་གོང་ས་མཆོག་གིས་ག་དུས་དུས་དང་རྣམ་པ་ཀུན་ཏུ་ལས་བཀའ་སློབ་གནང་བ་ནི་དགོན་པ་རྫིག་པོ་བརྒྱབ་ནས་ལས་ཅིག་སྐུ་འདྲ་ཁ་བྲལ་གི་མ་རེད་ད། སྐུ་འདྲ་གི་གསུང་བྱོན་གི་མ་རེད་ད། དགེ་འདུན་པ་གི་གསུང་བྱོན་གི་ཡོད་རེད་ད། ཨ་ནི་དགེ་འདུན་པ་གི་ཨ་ནི་དེ་བྱེད་དགོས་རེད་ད། ཨ་ནི་དགེ་བ་སྒྲུབ་ཅིག་བྱེད་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་སོ་སོའི་དགོན་པ་གི་ཉེ་འགྲམ་ལ་ཡོད་མཁན་གྱི་ཀེམ་དང་གཞིས་ཆགས་དང་དེ་ནས་མི་མང་དེ་ཚོ་ལ་ཡང་ལྟ་སྐྱོང་བྱེད་དགོས་རེད་ད། ཨ་ནི་དགོན་པ་གི་ད་གྲྭ་པ་ཡིན་ན་བྱམས་སྙིང་རྗེ་ཞེ་པོ་ཅིག་ཡོད་ཟེར་མིག་བཙུམ་ནས་ཐག་རིང་པོ་ཅིག་ལ་ཡང་ཕར་འགྲོ་བ་སེམས་ཅན་ཐམས་ཅད་ཟེར་མཐོང་ཡ་མེད་ཆོག་ཅིག་བཤད་ནས་ཕན་གི་མ་རེད་ད། དེ་ལ་ཡང་ད་ཁ་ཡོད་ལག་ཡོད་ཀྱི་སོ་སོ་འགྲམ་ལ་ཡོད་མཁན་གྱི་ཨ་ནི་མི་མང་དང་དེ་འདྲ་ལ་ཡང་ལྟ་སྐྱོང་བྱེད་དགོས་རེད་ཟེར་བཀའ་སློབ་མང་པོ་གནང་པའི་ཆ་ནས་དེ་རིང་ཁ་སང་ད་དགོན་པ་ཚང་མས་ཅིག་ཧ་ཅང་ཡག་པོ་འགྲོ་འདུག་ད་དེ་འདྲའི་འགྲོ་མཁན་ལ་ཡང་ནི་གཞུང་གི་ངོས་ནས་གཟེངས་རྟགས་སྤྲད་རེད་བ། གཞུང་ངོས་ནས་འགྲོ་སོང་གཏོང་ཐུབ་ཡ་དེ་ཚོ་རོགས་པ་བྱེད་ཐུབ་ཡ་ཡོད་ན་བྱེད། མེད་ན་གཟེངས་རྟགས་སྤྲད། གཞུང་གིས་དེ་ལ་ཡང་ཆེ་མཐོང་བཞག་ན་ནི་ཁོ་རང་བཞིན་གྱིས་དེ་འདྲའི་གི་མི་མང་པོ་སླེབས་ཡོང་གི་རེད། དེ་འདྲའི་གི་མི་མང་པོ་སླེབས་ཡོང་ན་སྤྱི་ཚོགས་ཁོ་རང་འདི་གི་ལམ་བར་ཆད་ནས་ཁོ་དེ་ནས་ཡང་འགྲོ་བཞག་ཡོད་རེད། དེ་མིན་པ་བྱས། ཨ་ནི་ཅིག་བཙན་དབང་འདྲ་བོ་ཅིག་གཏོང་ནས་བས་དེ་བྱེད་ཆོག་མེད། འདི་ཆོས་ལུགས་དེ་སྡུག་ཅག་རེད། དེ་ཆོས་ལུགས་དེ་ཡག་པོ་མ་རེད། དེ་བཀག་སྡོམ་བྱས་དེ་ཅིག་བྱས་པ་ཡིན་ན་ཨ་ནི་ཕར་ཕྱོགས་ཤོག་ཡར་ཡོང་བཞག་གི་རེད། ཁོ་གོང་ལ་ཡར་བཙན་གནོན་ཡོད་པ་དེ་ལ་ཞེད་སྣང་ཇེ་ལོག་ཡོད་ཟེར་གྱི་འདུག་དེ་ནང་བཞིན་ཁོ་ཅིག་མི་དེ་ཅིག་གླང་འདྲ་བོ་ཅིག་ལངས་པ་ཡིན་ན་ཨ་ནི་ངར་ཤུགས་ཞེ་པོ་ཅིག་སླེབས་ཡོང་གི་འདུག་ངར་ཤུགས་ཞེ་པོ་ཅིག་སླེབས་ཡོང་ན་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་སླེབས་ཡོང་། ཁོ་རང་ཚོ་ཡར་རང་བཞིན་གྱི་ཤུགས་ཆེན་པོ་ཆགས་འགྲོ་རེད། དེ་མིན་པ་བྱས་ཨ་ནི་དེ་གི་ཕར་ཕྱོགས་ནས་ཡར་ཡག་པ་དེ་ག་བ་འདུག་དེ་ཚོ་ལ་ཡར་རྒྱབ་སྐྱོར་བྱས། དེ་ཚོ་ལ་ཡར་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཨ་ནི་ལམ་སྟོན་དང་ཨ་ནི་ཁྱབ་སྤེལ་དང་དེ་འདྲ་བྱས་པ་ཡིན་ན་རང་བཞིན་གྱིས་དེ་ཕྱོགས་ལ་ཡང་ཡར་རྒྱས་ཡར་འགྲོ་སོང་དུས་ཨ་ནི་ཕར་ཕྱོགས་ཀྱི་ཁོ་ག་ལེ་ག་ལེ་མར་འཇམ་འགྲོ་བ་རེད། བརླག་འགྲོ་བ་རེད། འོ་དེ་འདྲ་བྱས་ནས་ཨ་ནི་ཁོ་བཟོ་ཡ་རེད། དེ་འདྲ་གཅིག་གི་སྟེང་ནས་ཕར་ག་རེ་ཟེར་བ་རེད། ད་རྒྱུན་སྐྱོང་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་ཟད་ཨ་ནི་ཆོས་ལུགས་ཡིན་ན་ཡང་ཅིག་ལྟ་གྲུབ་ཀྱི་སྟེང་ནས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ། ཨ་ནི་སྒོམ་ཉམས་ལེན་དང་ལྟ་གྲུབ་ཀྱི་སློབ་སྦྱོང་དེ་འདྲའི་ཕུལ་དུ་ཕྱིན་པ་དེ་ཚོ་ལ་ཡ་གཟེངས་རྟགས་སྤྲད་ཡ། ད་འདི་ངས་འདི་འདྲ་བྱས་ནི་ཁོ་འགྲོ་རྒྱུ་རེད་མི་ཤེས། ད་རྒྱ་མི་ནང་བཞིན་ཞིག་དཔེ་ཚང་མ་མར་སྒོ་བརྒྱབ་ཆོས་བྱེད་ཆོག་གི་མེད་ཟེར་ནས་བཀག་ནས་1959་66་གྲངས་དུ་བ་ལ་ཡ། ཁ་འདི་ཅོག་གཏོང་ན་ཁྱོད་མ་ཎི་བགྲང་གི་ཡོད་རེད་ཟེར་ནས་སེམས་འགྲོ་གོ་གདོང་གོ་རེད། དེ་རིང་ས་ཅིག་བྱས་རེད། དེ་ཡིན་ན་ཡང་ད་ལྟ་ཚང་མ་ག་ཚད་ཡིད་ཤུགས་ཆེན་པོ་ཆགས་ཤར་བ། ཚང་མ་ཡང་ཡར་རྒྱས་ནང་ནས་དགོན་པ་དང་གྲྭ་པ་དང་དེ་ཚོ་དཔེ་ཧ་ཅང་མང་པོ་ཆགས་ནས་བོད་ནང་དེ་འདྲ་ཆགས་འདུག་དེ་དེ་རིང་ས་ཅིག་མེད་པ་བཟོས་ནས། ད་དེ་མ་བཅག་ནས་ད་ང་ཚོས་ལེ་བར་དུ་མ་སོང་ན་ཀླད་ཀོར་སྒང་ལ་ཡང་མ་ཟེར་བ་ཆོས་ལུགས་ཡིན་ན་ཡང་ཡར་ལངས་དགོས་འདུག་ཁོ་དངོས་ཤུགས་བསྟན་དེ་འདྲ་བྱས་པ་ཡིན་ན་འདི་བྱེད་རྒྱུ་ཡོད་མ་རེད། ད་ལམ་ཕྱོགས་བཟང་ཕྱོགས་ལ་ཡར་ཁྲིད་ནས་ནི་ཁོ་དེ་འདྲའི་བྱས་ནས་ཡར་འགྲོ་བ་ཡིན་ན་ནི་ཡར་རྒྱས་ཡོང་གི་རེད། ཆོས་འཇིག་རྟེན་གཉིས་ཀ་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དཀའ་ངལ་མང་པོ་ཅིག་ཆབ་སྲིད་ཀྱིས་སེལ་མ་ཐུབ་ཡ། སུ་གང་གིས་སེལ་མ་ཐུབ་ཡ། ཁོ་ཡང་གཞན་སེལ་ཡ་མེད་རྒྱུ་འདྲ་ཡོད་དེ། ཡིན་ན་ཡང་ཆོས་ཀྱི་ཐོག་ནས་ཁོ་སེལ་བའི་གི་ད་དཀའ་ངལ་འདི་སེལ་སོང་བའི་ཚོར་བ་ཅིག་ཡ། ཁོ་རང་ཁོ་རང་ལ་ཡ་སྐབས་དང་དུས་ལ་བརྟེན་ནས་ཡོང་གི་ཡོད་ཡིན་ཙང་དེ་ཚོ་ཡང་གལ་ཆེ་ཡ། ཆོས་ལུགས་ག་རེ་ཡིན་ན་ཚང་མ་ལ་ཡ་གུས་བརྩི་བྱེད་དགོས་ཡ། ཨ་ནི་དེ་ཚོ་ཡང་གལ་ཆེན་པོ་ཞེ་དྲག་རེད།